བསད་ཁྲག་སྦྱོར་ག་གེ་ཅིག་བྱེད་ཀྱི་འདུག་འདི་ཚང་མ་ད་འགྲོ་བ་མི་གི་ཐོབ་ཐང་དང་དམངས་གཙོ་གི་རྒྱུ་མཚན་གྱི་ད་ཐོག་ནས་ཆགས་བསྡད་ཀྱི་ཡོད་པ་ཅིག་ད་གསལ་པོ་རེད། དམངས་གཙོ་གི་འགྲོ་བ་མི་གི་ཐོབ་ཐང་རག་གི་མེད་པ་དང་། ད་ག་ཞིག་སོང་དམངས་གཙོ་གི་ཐོབ་ཐང་ཡང་དག་པ་རག་གི་མེད་པ་སོང་ཙང་། ད་གང་ལྟར་རྒྱལ་ཁབ་ད་འཛམ་གླིང་འདི་གི་ནང་ལ་ཡ་ཅིག་མང་པོ་ཅིག་མི་བསད་ཁྲག་སྦྱོར་ཡོང་བའི་དེ་རྒྱུ་མཚན་འདི་ནས་རེད། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་བོད་མི་འདི་གི་ནང་ལོགས་ལ་ཡ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ད་དཔེ་མི་གཅིག་ལ་ཡ་དེ་མུར་ཚོགས་ཅིག་ཡ་ཞུ་མ་དགོས་པའི་ཐོག་ནས་ཨ་ནི་དམངས་གཙོ་ཡང་དག་པ་ད་ཁོང་གིས་དངོས་གནས་དྲང་གནས་ཅིག་གི་ད་འདུག་ཟེར་ནས་སྐྱབས་འཇུག་གནང་གི་ཡོད་རེད། སྐྱབས་འཇུག་གནང་བ་རེད། སྐྱབས་འཇུག་གནང་ནས་ཀྱི་ད་ལོ་ད་ག་ཚོད་ཅིག་ད་ལྟ་ང་ཚོ་གོམ་པ་སྤོས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་། ད་ལྟ་ང་ཚོའི་གི་མང་གཙོའི་ལམ་ལུགས་འདི། གཅིག་ནས་ང་ཚོའི་དམངས་གཙོ་ཡང་དག་པ་ཡིན་ཟེར། ཚང་མས་གི་གསུང་གི་ཡོད་རེད། འགོ་དམངས་ཚང་མས་གསུང་གི་ཡོད་རེད། ཡིན་ན་ཡང་འདི་གི་ནང་ལ་ཡང་ཞིབ་འཇུག་ཅིག་བྱས་པའི་གཞུག་གུ་དེ་ལ་ཡང་། ཏན་ཏན་དམངས་གཙོ་ཡང་དག་པ་ཅིག་འདུག་གས་ཟེར་ན། ཏོག་ཙམ་ཅིག་རེད་ཀྱི་ཡོད་མ་རེད་ད། མི་རེད་པ་དེ་ག་རེ་ཆགས་ཀྱི་ཡོད་མ་རེད་ཟེར་ཞུས་པ་རེད་ཅིག་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདི་གི་འགྱུར་བ་གཏང་དགོས་པ་རེད་ད། སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདི། དཔེ་འདྲ་པོ་ཆ་མཚོན་ན་ང་ཚོའི་གི་འབྲུག་རྒྱལ་ཁབ་ཆུང་ཆུང་ཅིག་གི་ནང་ལ་ཆ་བཞག་པ་ཡིན་ན་ཡང་། ཆོས་དང་འཇིག་རྟེན་ཁ་ཁ་རེད། ཁོ་ཚོའི་སྤྱི་འཐུས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་སྤྱི་འཐུས་ཟེར་མཁན་དེ་རེད། འབྲུག་ལ་ཡང་མི་འདུག་བ། ཁོ་ཚོ་ནང་པ་རེད། ང་ཚོ་ཡང་ནང་པ་རེད། ཁོ་ཚོ་ཡང་དམངས་གཙོ་རེད། ང་ཚོ་ཡང་དམངས་གཙོ་རེད། ཡིན་ན་ཡང་འབྲུག་རྒྱལ་ཁབ་ཆུང་ཆུང་ཅིག་ལ་ཆ་བཞག་སོང་ན་དངོས་གནས་འཛམ་བུ་གླིང་གི་འགྲོ་སྟངས་དང་བསྟུན་ཅིག་གི་འགྲོ་ཤེས་པ་གང་ཅིག་ལ་ཡ། ང་ཚོའི་བཙན་བྱོལ་འདིའི་ནང་ལོགས་ལ་ཡ། ཨ་ནི་ཡིན་གཅིག་མིན་གཅིག་དེ་ལ་ཡ་ཨ་ནི་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ཟེར་བྱས་ཨ་ནི་ཡས་ལ་ཏོག་ཏོག་རུ་བཞག་ཡ་འདི། འདི་ཏག་ཏག་ཅིག་མཐོང་གི་ཡོད་མ་རེད་ད། ཁག་ཅིག་གིས་ཞལ་འདེབས་ཁ་ཤས་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན་འདི་ཆོས་ལུགས་ཟུང་འབྲེལ་ཡིན་ཟེར་གསུང་གི་འདུག་བ། འགྲེལ་བཤད་འདི་སྐྱོན་གི་འདུག་བ། ཆོས་ལུགས་ཟུང་འབྲེལ་ཟེར་མཁན་དེ་དེ་མི་ཡ་གི་ནས་ཡ་སྐྱ་བོ་ཅིག་དང་མི་གྲྭ་བཙུན་ཅིག་བཞག་ནས་ལ་ཆོས་ལུགས་ཟུང་དུ་འབྲེལ་བ་ཅིག་ཡིན་གྱི་མ་རེད། ཆོས་ལུགས་ཟུང་འབྲེལ་ཟེར་མཁན་དེ་སོ་སོ་གང་ཟག་ནང་ལ་ཡ་ཆོས་ལུགས་ཟུང་འབྲེལ་ཅིག་ཚང་དགོས་ཀྱི་རེད་བ། སེམས་པ་དེ་གི་ནང་ལ། དཔེར་ན། ང་ནང་པ་སངས་རྒྱས་པ་ཅིག་ནང་པའི་ཆོས་ཁས་ལེན་མཁན་མི་ཅིག་ཡིན་ཟེར་གྱི་ཡོད་རེད། ད་ང་ལས་ཀ་ཅིག་བྱེད་དུས་སྐབས་ལ་སོ་སོའི་ལས་ཀ་དེ་དྲང་པོ་དྲང་བཞག་ལས་འབྲས་དཔང་དུ་བཙུགས་ནས་ལས་ཀ་ཅིག་བྱས་པ་ན་དེ་ཆོས་ལུགས་ཟུང་དུ་འབྲེལ་བ་རེད། ཆོས་ངོས་ནས་ང་ནང་པའི་ཆོས་ཁས་ལེན་གྱི་ཡོད་ཟེར་གྱི་ཡོད་པ་གང་ཞིག་ལས་ལས་ཀ་དེ་མ་རིང་ཤ་ཅིག་ཅིག་བྱེད་མཁན་བསྡད་པ་དང་ཅིག་གཡས་པ་ལ་སྤྱན་དང་གཡོན་མ་ལ་མིག་ཤ་ཅིག་ལྟ་མཁན་བསྡད་པ་ན་དེ་ཆོས་ལུགས་ཟུང་དུ་མ་འབྲེལ་བ་རེད། ངས་ཀྱི་ཆོས་ལུགས་ཟུང་འབྲེལ་འདི་གི་འགྲེལ་བཤད་དེ་ངས་འདི་འདྲ་ཅིག་གླེང་གི་ཡོད། སོང་ཙང་གང་ཟག་མི་གཉིས་ཡ་ག་ལ་ཡ། གྲྭ་བཙུན་གཅིག་དང་སྐྱ་བོ་གཅིག་བཞག་དེ་ལ་ཆོས་ལུགས་ཟུང་དུ་འབྲེལ་བ་རེད་ཟེར་ན་དེ་སྐད་ཆ་དེ་ང་སྣང་བ་འགྲོ་མ་རེད། སོང་ཙང་འདི་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག། བསམ་ཚུལ་གཅིག་ཨ་ད་འདི་འདུག། ཨ་ད་རང་ཚོ་གི་འདི་ནང་ལ་བརྗོད་བྱ་གཅིག་ནང་ལ་གྲྭ་པ་དང་བཙུན་མ་ད་ཕ་གི་ང་ཚོའི་གི་པོ་ལི་ཊིག་སི་ནང་ད་གོ་ད་ངས་བོད་ཡིག་ཆ་ཚང་གཙང་མ་མེད། དངོས་གནས་ད་ང་ཚོ་རྩིས་པ་རང་ལ་ད་གོ་ཚོད་པ་བྱས་ནས་ད་ང་ཚོ་ཕ་གི་པོ་ལི་ཊིག་སི་ནང་ལ་དེ་བསྡད་ན་ཡག་ག་ཡོད་རེད་དང་མེད་རེད་ཀྱི་སྐད་ཆ་ཞིག་འདུག། ངའི་བསམ་པ་ལ་ཡིན་ན་ཕན་པ་ཡིན་ན་ནི་དེ་བསྡད་ན་ཡག་ཤོས་རེད། ག་ཅི་ན་ཨ་ད་ང་རང་ཚོ་གི་སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའི། དྲང་པོ་བཤད་ན་ནི་སྤུས་ལེགས་ཐག་ཆོད་བྱུང་ཡོད་རེད། རེད་བ། ཡང་དེ་ཅིག་ལྟ་ག་འགྲོ་ན་ནི། ད་ང་ཚོ་སྐུ་ཞབས་ལགས་ཅིག་ཡིན་པ་རེད་བ། དེ་མི་ཟེར་བཤད་དེ་ལ་ཡང་ང་ཚོ་གི་གྲྭ་པ་དང་བཙུན་མ་གཉིས་ཡིན་གཅིག་མིན་གཅིག་དགོན་པ་ནང་ལ་བསྡད་དགོས་རེད་བས་ལབ་ན་ནི་འདི་ངས་ནོར་འཁྲུལ་རེད་བསམ་གྱི་འདུག། གལ་སྲིད་ཡག་པོ་ཅིག་སླེབས་ཀྱི་ཡོད་ན་ནི་100%སྲིད་སྐྱོང་ལ་བསྐོས་བཞག་ནས་འདི་ཁྱད་པར་གང་ཡང་མི་འདུག་ཟེར་འདི་གཅིག་བསམ་གྱི་འདུག། སྤྱི་བཏང་གི་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་བསྡད་པའི་རིང་གཞུག་དེ་ལ་ཡ། མང་གཙོའི་རིང་ལུགས་ཀྱི་འགྲོ་སྟངས་འདི་སློབ་སྦྱོང་ལ་མ་སོང་ན་བྱས་བྱས། མ་འོངས་པ་ལ་བོད་རང་དབང་སླར་གསོ་བྱུང་བའི་སྐབས་དེ་ལ་ཡ་ཨ་ནི་བོད་ལ་ཕར་ཡོད་བསྡད་པའི་གི་ཁོ་རང་ཚོ་ལ་ད་ང་ཚོས་སློབ་སྦྱོང་སྤྲད་ཡས་ཡིན་པའི་གི་ཁུལ་རེད་བ། དེ་བྱེད་དུས་སྐབས་དེ་ལ་ཡང་ང་རང་ཚོ་འདིའི་ཨ་ལས་བཙན་བྱོལ་ནང་ལ་ཡོད་མཁན་བོད་མི་ཚོ་གི་དམངས་གཙོ་དེ་དངོས་གནས་དྲང་གནས་གཅིག་གི་ཕ་གཅིག་ཡང་དག་པ་ཅིག་ང་ཚོ་གི་སྦྱོང་བརྡར་བྱས་རྗེས་ནས་ཡང་དག་པ་ཅིག་གི་ཨ་ནི་དམངས་གཙོ་ཅིག་ཨ་ནི་ད་ང་ཚོ་གི་ད་གང་ལྟར་འགྲོ་རྒྱུག་བྱེད་ཐུབ་པ་ཅིག་གི་སྦྱོང་བརྡར་ཅིག་མ་བྱས་པ་ལ་བོད་ལ་ཡོད་པའི་གི་བོད་མི་ཚོ་ལ་ང་ཚོས་ད་ཅིག་ག་འདྲས་སློབ་སྦྱོང་སྤྲད་དགོས་རེད། རེད་བ། ཆ་ཚང་ལ་མ་ཚང་ལ་ཅིག་ཁྱ་ར་ཁྱོ་ར་ཅིག་བྱས་བྱས་ཨ་ནི་ང་ཚོ་རྒྱ་གར་ནང་ལ་ཕྱིན་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་ལ་ཡང་ང་ཚོས་ཨ་ནི་དམངས་གཙོ་ཡང་དག་པ་བྱས་བྱས་ཨ་ནི་སྦྱོང་བརྡར་འདི་འདྲས་ཅིག་བྱས་པ་ཡིན་ཟེར་ག་ཅིག་ག་བྱས་སྤྱི་འཐུས་ལྷན་ཚོགས་ནང་ལ་ཨ་ནི་དགེ་འདུན་པ་ཡི་ཁ་ཤས་ཅིག་བྱས་སྐྱ་བོ་ཁ་ཤས་ཅིག་འདི་ག་རེད་ཟེར་དུས་ཆོས་སྲིད་གཉིས་ལྡན་རེད་ཟེར་བྱས་འདི་འདྲས་ལབ་ན། ཨ་ནི་བོད་ལ་ཡོད་མཁན་བོད་པ་ཚོ་ལ་ཡང་ང་ཚོས་གི་དམངས་གཙོ་ཡང་དག་པའི་ལམ་ལུགས་ཅིག་བསླབ་ཐུབ་མ་སོང་ཨ། རེད་བ་ལ། དེ་ཡོད་པའི་རིང་གཞུག་དེ་ལ་ང་རང་ཚོ་གི་དངོས་གནས་དྲང་གནས་དམངས་གཙོ་ཡང་དག་པ་ཅིག་སྦྱོང་བརྡར་བྱས་ནས་ཀྱི། སྐྱབས་མགོན་རིན་པོ་ཆེ་གནང་གསོལ་རས་གནང་བ་རེད། གནང་བ་གཞི་བཟུང་ང་རང་ཚོ་གི་ཐོབ་ཐང་དེ་མར་ཞུས་བྱས་དམངས་གཙོ་ཡང་དག་པ་དངོས་གནས་སྤུས་དག་པོ། དེ་འདྲས་ཅིག་ང་ཚོ་གི་སློབ་སྦྱོང་གི་སྦྱོང་བརྡར་ཅིག་བྱེད་ཐུབ་པ་འདྲས་ཅིག་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། དེ་མེད་ན་སྔ་མ་དཔེ་ཅིག་འདུག་བ། སློབ་གྲྭ་གཅིག་གི་ནང་ལ་ཡ་ཨ་ནི་དགེ་རྒན་གཅིག་གིས་བི་ལེག་བོར་ཌི་ལ་བྲིས་ཡིན་ས་རེད་འདུག་བ། བྲིས་ཡས་དེ་ཨ་ནི་ཀློག་དེབ་ལ་བལྟས་བྱས་ཨ་ནི་ཕོ་བྲང་ཆེན་པོ་པོ་ཏཱ་ལ་ཞེས་བྲིས་ཡིན་ས་རེད་འདུག་བ། ད་དགེ་རྒན་ཁོ་རང་གིས་ཀློག་འདུག་བ། ཕོ་བྲང་ཆེན་པོ་ཏཱ་ལ་ཞེས་བྱས། ད་དེ་དཔེ་རེད། དཔེ་འདི་ནང་བཞིན་ཆགས་ཀྱི་ཡོད་རེད། བྲིས་ཤེས་ཀྱི་ཡོད་རེད། ཀློག་ཤེས་ཀྱི་ཡོད་མ་རེད། ཕོ་བྲང་ཆེན་པོ་པོ་ཏཱ་ལ་ཟེར་ཡས་ཀྱི་ཚབ་ལ་ཡ་ཕོ་བྲང་ཆེན་པོ་ཏཱ་ལ་ཟེར་ཀློག་བཞག་རེད། དགེ་རྒན་ཁོ་རེད། དགེ་རྒན་ཡག་པོ་བྱས། རང་ལ། བྱེད་དུས་སྐབས་དེ་ལ་ཡང་ང་རང་ཚོ་དངོས་གནས་དྲང་གནས་བཙན་བྱོལ་ནང་ལ་བསྡད་པའི་རིང་ཤོས་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དམངས་གཙོ་བྱས་བྱས་བསྡད་པ་རེད། དམངས་གཙོ་བྱས་བྱས་བསྡད་པའི་གཞུག་གུ་བོད་རང་བཙན་ཐོབ་པའི་གཞུག་གུ་དེ་ལ་ཡང་མ་འོངས་པ་ལ་བོད་པ་ཚོ་ལ་ཕར་དམངས་གཙོ་ཅིག་བསླབ་པའི་བསླབ་གར་འགྲོ་དུས་སྐབས་དེ་ལ་ཆ་ཚང་ང་གཅིག་བསླབ་ཡ་ཡོད་མ་རེད། ད་ཡང་ཡ་གའི་སྤྱི་འཐུས་དེ་ཚོའི་ནང་ལ་ཡང་ཆོས་ལུགས་སྤྱི་འཐུས་ཡིན་ན་ཅིག་ཡིན་ཟེར་བྱས་ཡ་གི་ནས་ཡང་ཅིག་དགེ་འདུན་པ་འདུག་གྲལ་བསྒྲིགས་བྱས་བཞག་ཅིག་དེ་བྱེད་དུས་སྐབས་དེ་ལ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སོང་ཙང་དེ་སྒྲོམ་གཞི་དེ་བརྗེ་པོ་རྒྱག་དགོས་ཀྱི་འདུག་ཟེར། ངས་ཀྱི་སྒྲོམ་གཞི་དེ། སྒྲོམ་གཞི་དེ་བརྗེ་པོ་རྒྱག་པ་ཡིན་ན་ད་ལྟ་རྒྱ་གར་ནང་ལ་ཆ་བཞག་ཟེར་གྱི་ན་དངོས་གནས་དྲང་གནས་ས་ཐུ་བ་བ་དེ་ཚོ་དང་སྤྱི་འཐུས་ནང་ལ་སླེབས་འདུག་ག་སོ་སོ་སོ་གི་ཚོགས་པའི་ཁོངས་ནས་སླེབས་ཀྱི་ཡོད་རེད། དེ་གཞི་བཟུང་ང་རང་ཚོ་དབུས་གཙང་གི་ངོས་ནས་ཡིན་ན་དབུས་གཙང་གི་གྲྭ་པ་ཡ། དབུས་གཙང་གི་ཐོག་ནས་སླེབས་ན་འགྲིག་གི་ཡོད་རེད། མདོ་སྟོད་ཀྱི་གྲྭ་པ་ཡིན་པ་ན་མདོ་སྟོད་ཆོལ་ཁའི་ནང་ནས་འཛུལ་ནས་སླེབས་འགྲིག་གི་ཡོད་རེད། ཆོལ་ཁ་ཨ་ནི་སྤྱི་འཐུས་ནང་ལ་སླེབས་ཆོག་གི་མེད་ཞུ་གི་ཡོད་མ་རེད། སྤྱི་འཐུས་ཁོ་རང་གི་སྒྲོམ་གཞི་དེ་བརྗེ་པོ་རྒྱག་དགོས་འདུག་ཟེར། འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར། ངས་འོ་འདི་ཞུ་གི། ཐུགས་རྗེ་གནང་། ད་དེ་འདྲ་འདི་ནང་ལོགས་ངས་གལ་ཁུ་ཞིག་རྒྱག་མེད་གཞན་སྟོང་པ་སྟོང་རྐྱང་ཡིན་པ། གལ་ཆེན་པོ་གལ་ཁུ་ཞིག་མཐོང་མ་སོང་། གང་ཡིན་ཟེར་ན་འདི་འདྲ་བོ་བསམ་ཚུལ་མང་པོ་ཡར་སླེབས་ཚར་རེད་བ། ད་འདི་ཡིག་ཐོག་ལ་འགྲོ་དགོས། First time རེད་བ། First time thank you རེད་བ། འདི་ཆེད་དུ་ལ་ thank you། ལས་འགུལ་འདི་ལ་མཚོན་པ་ཆེད་དུ་ལ་ thank you རེད་བ། ཡིན་ནའི་ལས། ད་འདི་ནི་མི་མང་རྒྱ་གར་རྒྱལ་ཡོངས་ནས་བསམ་ཚུལ་མང་པོ་ཞིག་སླེབས་རེད་ཡ། ག་རེ་སླེབས་རེད་ཟེར་ན་ད་ལྟ་ཁོང་གིས་བསམ་ཚུལ་གཉིས་གསུམ་གསུངས་སོང་། ད་ག་རང་སླེབས། ཡིན་ནའི་ལས། ས་གནས་ཡ་གི་ལ་སྤྱི་འཐུས་ནང་ལོགས་ལ་ཨ་ལེ་དང་པོ་འདི་གི་ལས་ཀ་འདི་ཡོད་ར། ད་དེ་འདྲ་ཨི་ལེག་ཤན་གི་འདི་ཅིག་ཡོད་ར། འདི་གི་ད་འགན་འཁྱེར་མཁན་ཞིག་ཡོད་ར། འགན་འཁྱེར་མཁན་ཁོ་ར་མ་རག་ནས་དཀའ་ངལ་ཞིག་སྤྲད། འདི་རང་ཚོ་གི་ལྷན་རྒྱས་རང་ཚོ་མཁྱེན་གྱི་ཡོད་རེད། རྡ་རམ་ས་ལ་བཞུགས་སྒར་ཞུ་དུས་ཙམ་པ་འདི་གནད་འགག་འདི་མཁྱེན་གྱི་ཡོད་རེད་བ། འདི་བྱེད་དུས་ད་མི་མང་ཚོ་ནས་བསམ་ཚུལ་མང་པོ་ཞིག་སླེབས་ཀྱི་ཡོད་རེད། ཡི་གེ་ཏག་ཏག་སླེབས་ཀྱི་ཡོད་རེད། ཡིན་ནའི་ཡི་གེ་སྒང་ལ་སྤྱི་འཐུས་རྣམ་པ་ཚོ་གི་ར་འགྱུར་བ་བཏང་ཐུབ་མི་འདུག་ཨ་ནི་དེ་ངས་རྐང་སྟོན་རྒྱག་མེད། འདི་ག་ག་ཞིག་རི་སིབ་གལ་ཆགས་ཀྱི་མི་འདུག་ར། ང་ཚོ་འདི་ནས་ཡང་བསམ་ཚུལ་མ་སླེབས་པ་གལ་མ་རེད། ཐེངས་མ་དང་པོ་འདི་གལ་དགོས་ཞིག་མ་རེད་ར། བསམ་ཚུལ་སླེབས་ཀྱི་ཡོད་རེད། ཡིན་ནའི་ཡི་གེ་ཆེ་ས་ནས་འགྱུར་བ་བཏང་མ་ཐུབ་ཡིན་ན། འགན་འཁྱེར་ཡོད་མ་རེད། དང་པོ་ཉིད་ལ་ཨ་ལས་འདི་གི་ཚོགས་གཙོ་བྱེད་མཁན་ཞིག་རེད་བ། འདི་འགན་མ་འཁྱེར་ཞིག་རྗེས་ལ་ཨ་ནི་སོང་ཙང་འདི་འགན་འཁྱེར་མཁན་མ་རག་རག་གི་མི་འདུག་རྗེས་ལ་ཨ་ནི་ང་ཚོ་འགན་འཁྱེར་ཐུབ་ཙང་ཨ་ནི་ཡང་ཁྲིམས་དང་སྒྲིག་གཞི་ལུང་པ་18སྐྱོར་ཡོང་གི་ཡོད་རེད་བ། འདི་ནས་འགལ་གི་འདུག་འདི་ནས་འགལ་གི་འདུག་འདི་ནས་འགལ་གི་ཡོད་ན་རེད་བ། འདི་ནས་འགལ་གི་ཡོད་ན་སྔོན་ནས་མི་མང་ལ་མར་གསལ་བསྒྲགས་བྱེད་དགོས་ར། འདི་ཁྲིམས་དང་སྒྲིག་གཞི་འདི་འདྲའི་འདི་འདྲའི་ཡོད་རེད། དཀའ་ངལ་འདི་འདྲའི་ད་མི་མང་ཚང་མས་ཧ་གོ་གི་ཡོད་རེད་ད། ཆོག་དེ་འདྲ་ཁོང་གིས་གསུང་རྒྱུ་དེ་ར་ས་གནས་མང་པོ་ནས་བསམ་ཚུལ་ད་ག་རང་སླེབས་ཀྱི་ཡོད། སྔོན་མ་སླེབས་ཀྱི་ཡོད་ར། ཐེངས་མ་དང་པོ་སླེབས་ཀྱི་མ་རེད། ཡིན་ནའི་ལས། ང་ཚོ་འདི་ནས་ཡར་སྤྱི་འཐུས་ལ་ཡར་སྤུངས་པ་ཤར་ཤོག་རང་ཚོ་གི་ཡིག་ཐོག་ནས་ཡར་ཕུལ་བ་ཤར་ཤོག་ར། ཡི་གེ་འགན་མ་བཞེས་ན། འོ་འདི་ཏག་ཏག་ཞིག་བསྡད་ཀྱི་རེད་རེད་ཟེར་ནས་ངས་འདི་ད་ག་རང་ཞུ་ཡི་ཡོད། གསུངས་སོང་། ད་གོང་དུ་ད་ག་རེད། ང་ཚོ་སྤྱི་འཐུས་འོས་བསྡུའི་ཐོག་ལ་ཡ་ཚང་མ་ཆ་ཤས་བཞེས་དགོས་རེད། ད་གལ་ཆེ་དོན་ཆེ་རྩིས་བྱས་ནས་ཡིན་ནའི་གལ་ད་དེ་ཡ་ཞབས་བཀྱག་སྒང་ལ་བཞུགས་ཚར་བའི་གཞུག་ལ་ཨ་ནི་ཁོ་རང་ཚོ་ལ་འོས་ཞུ་ཡ་མེད་དེ་ཆ་ཤས་ད་འདུག་ཞུ་བ་ཙམ་མ་གཏོགས་ཕྱག་ལས་རྩ་བ་ནས་མ་གནང་མཁན་དེ་འདྲས་འདུག་དེ་མ་ཟད་པའི་ད་ལྟ་ང་རང་ཚོ་སྤྱི་འཐུས་རྣམ་པ་ལ་ཡ་ལོ་གཅིག་ལ་ཡ་དུས་གཉིས་ད་ཚོགས་འདུ་ཚོགས་དགོས་ཀྱི་ཡོད་རེད། དབྱར་དུས་དང་དགུན་དུས། ད་རེས་གཅིག་ད་དེ་འདྲའི་ཐོག་ལ་ཡ་ཆ་ཤས་རྩ་ནས་ཡ་བཞེས་མཁན་མི་འདུག་འདིའི་ཐོག་ལ་ཡ་ཆ་ཤས་མ་བཞེས་པ་འདིའི་ཐོག་ལ་ཡ་མི་མང་ལ་ཡོངས་གྲགས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་གསུང་གི་འདུག་ཁོ་རང་ཚོ་ལ་ཉེས་ཆད་ཅིག་དེ་ང་ཚོ་ཡི་གེ་ཁོ་རང་ཚོ་སྤྱི་འཐུས་ཆེ་མཐོང་མཐོ་པོ་ཅིག་ཡ་ཞབས་བཀྱག་ཅིག་ཕུལ། ཁོ་རང་ཚོ་ཆ་ཤས་མ་བཞེས་པ་ཡིན་ན་དེ་རིགས་དེ་ང་ཚོ་ལ་དགོས་གལ་ཡང་ཆགས་ཀྱི་མི་འདུག་ཞུ་ཡ་ཡིན་ནོ། དེ་གཅིག་ངེས་པར་དུ་ཡང་གལ་ཆེན་པོ་ཆགས་ཀྱི་འདུག་ངེད་ཀྱིས་ཞུ་ཡས་ལ་ག་རེ་ཡིན་ཟེར་ན་ར། ང་ཚོ་གི་ད་དབུས་ལ་ཡིན་ནའི་འདྲ། ས་གནས་ལ་ཡིན་ནའི་འདྲ། ཕྱག་ལས་གནང་སྟངས་ཆ་ཚང་ཅིག་ཡོད་ར། ཌི་པི་ལོ་མེ་ཊིག་ཞུ་ཞིག་འདུག་བཟོད་སེམས་འདྲ་བོ་བྱེད་ར། ག་རེ་ཡིན་ནའི་བཟོད་སེམས། མི་ལ་ཕོག་གི་རེད། མི་ལ་གནོད་གི་རེད། ངས་འདི་གོམ་པ་འདི་རྒྱག་ཡིན་ན་ཉེན་ཁ་ཆགས་ཀྱི་རེད། རེད་བ། ང་ས་གནས་ལས་ར་དབུས་ལ་མང་བ་མཐོང་གི་འདུག་ག་ཅི་ལབ་ན་ད་ལྟ་སྤྱི་འཐུས་ནང་ལོགས་ལ་རེད་བ། སྤྱི་འཐུས་ནང་ལོགས་ལ་རྙོག་དྲ་བྱུང་རྒྱུ་རབ་དང་རིམ་པ་མང་པོ་ཆགས་ཚར་ཡོད་རེད་བ། ཡིན་ནའི་སྔོན་མ་ཚོ་ལ་མི་ཚོ་གིས་དོན་དག་འདི་རྟོགས་ཀྱི་ཡོད་མ་རེད། དེང་སང་ག་རེ་ཡིན་ན་འདི་Tibet Online TV འདི་གི་བཀའ་དྲིན་གྱིས་རེད་བ། ཌའི་རེག་ཁོ་ར་ལྟ་ཡ་འདུག་བ། སོ་སོ་དོ་སྣང་ཡོད་ན། ཨ་ནི་ཡི་གེ་ལ་སྤྱི་འཐུས་རྣམ་པ་ཚོ་གིས་ག་རེ་གསུང་གི་འདུག་ག་རེ་ཕྱག་ལས་གནང་སྟངས་དེ་ཚོ་ག་འདྲས་ག་འདྲས་ཡོང་གི་འདུག་རེད་བ། དེ་ཚོ་གསལ་པོ་གསལ་པོ་ཧ་གོ་འདུག་ད། གསལ་པོ་ཧ་གོ་དུས་ཙམ་པ་རེད་བ། ད་ཨེག་ཤན་ལེན་མཁན་ཞིག་ཡོད་རེད་བ་ད། ད་ཨེག་ཤན་ལེན་མཁན་ཡོད་མ་རེད་ད། ཨ་ནི་ང་ཚོ་བོ་ཊི་ཏག་ཏག་བླུགས་ཡོད་རེད་ད། ང་ཚོ་ནོར་ཡོད་མ་རེད་ད། ང་ཚོ་ཏག་ཏག་བྱས་ཡོད་རེད་ད། ང་རང་ཚོ་གི་ཏག་ཏག་ཡར་སྐྱེལ་ཡོད་རེད་བ། རེ་བ་བྱེད་རྒྱུ་ཏག་ཏག་ཡི་གེ་སླེབས་བསྡད་ཡོད་རེད། ཨ་ནི་ཡ་ནི་མ་ཕྱག་ལས་གནང་མཁན་དེ་ཚོ་ཌི་པི་ལོ་མེ་ཊིག་འདྲ་བོ་བྱེད་རེད་བ། བཟོད་སེམས་འདྲ་བོ་བྱེད། ཕར་ཕོག་གི་རེད། ཚུར་ཕོག་གི་རེད། ཨ་ནི་ཨེ་འདྲས་ཨེ་འདྲས་བྱས་ནས་སྤྱི་འཐུས་ཀྱི་སྐབས་དང་ཚོགས་ཐེངས་དང་པོ་དེ་ཡ་རྫོགས། གཉིས་པ་དེ་ཡ་རྫོགས། ཨེ་འདྲས་འདྲ་བོ་བྱེད་རྫོགས་བསྡད་ན་རེད་བ། ཨ་ནི་ཅིག་ཨེག་ཤན་མ་ལེན་ཡིན་ན་རེད་བ། ཨ་ནི་ རི་ཟན་གལ་ཆགས་ཀྱི་མི་འདུག་ངས་ད་ཅི་ངས་ལ་བཀའ་མོལ་ཞུ་ཡས་དེ་ད་ག་རང་ཡིན་རེད་བ། དེ་འདྲ་ད་ག་རང་ཡིན། ངས་ཀྱི་ལྟ་བ་འཁྱེར་སྟངས་སྐོར་ད་ག་རང་ཡིན། གང་ཡིན་ཟེར་ན། Democracy means democracy རེད་བ། འདི་ཌི་པི་ལོ་མེ་ཊིག་འགྲོ་གི་ཡོད་མ་རེད་ད། ཌེ་མོ་ཀྲེ་སི་ཡིན་པའི་ཞུ་གི་ལ་རེད་བ། བེད་སྤྱོད་ཡང་འདི་ང་འདི་ཨ་གེན་སི་བྱེད་ཀྱི་ཡོད་མ་རེད་ད་ཡང་། འདི་ང་ཚོ་གི་ཡང་བཟོད་སེམས་ཚ་དྲགས་ཀྱི་འགྲོ་མཐོང་གི་འདུག་དངོས་གནས་ཁོ་ར། འདི་ཡང་དབུས་ལ་ཡ་དངོས་གནས་ད་ལྟ་སྤྱི་འཐུས་ད་བཀའ་མོལ་གནང་སྟངས་ཧང་སང་ཡ་གི་ཐབས་སྐྱོ་པོ་དེ་འདུག་ཨ་ཡ། ཨ་ནི་དེ་འདྲའི་ད་ག་རང་མུ་མཐུད་ནས་ཡང་སྐྱོ་ཡང་སྐྱོ་སླེབས་བསྡད་ཡོད་ད། ཨ་ནི་ང་ཚོ་ལ་ག་དུས་ཡིན་ན་ད་མི་མང་གིས་འགྲིག་གི་མི་འདུག་མི་མང་གིས་ཡག་པོ་གདམ་གི་མི་འདུག་ང་ཚོ་ནོར་གྱི་ཡོད་མ་རེད། རྩ་བ་ཉིད་ནོར་གྱི་ཡོད་མ་རེད། ཨ་ནི་མ་ཨེག་ཤན་ལེན་མཁན་ཁོ་རང་ཡོད་མ་རེད་བ། ངས་ཀྱི་དེ་འདྲ་གི་ཡང་སྐྱོ་རང་ཚོ་ལ་རི་ཀུ་ཨེ་སི་ཞུ་ཡས་དེ་རེད་བ། ད་འདི་ནང་བྲིས་ཐུབ་མེད། ཡིན་ནའི་ལས་ངག་ཐོག་ནས་ཞུ་གི་ཡོད། ད་ཐོ་སྐྱོན་གྱི་ཡིན་ན་སྐྱོན་ཡོད་རེད་བ། ངས་མིང་བྲིས་དགོས་ན་བྲིས། ངས་བློག་ནམ་བར་ཡན་ཆད་བྲིས་ཀྱི་ཡིན་ར། མོ་བཱིལ་ནམ་བར་སྤྲད་དགོས་ན་སྤྲད་ཡིན། དངོས་གནས་ཁོ་ར་འདི་དངོས་གནས་ཏག་ཏག་བསྡད་ཀྱི་མི་འདུག་ཏག་ཏག་ཨ་ནི་ག་རེ་གི་ཧིའུ་མན་རའིཊ་སི་དང་ག་རེ་གི་ཌེ་མོ་ཀྲེ་སི་ལབ་ཀྱི་ཡོད་ད་འདི། ལོ་ཙམ་ན་དེ་འགྲོ་ཚར། Time, waste of time རོ་ད་འདི། ད་ལོ་ལྔ་ཅིག་ཝེ་སི་ཊི་འགྲོ་ཚར་རེད། ཡང་སྐྱར་ལོ་ལྔ་ཝེ་སི་ཊི་ཆགས་ཡ་ལ་སྒུག་བསྡད་རེད་ད། འདི་ངས་ཏག་ཏག་མཐོང་མི་འདུག་ལ། ད་འདི་མ་ཞུ་རང་ཞུ་འགྲོ་ཤེས། ད་ལན་འདི་ད་ཨེ་འདྲ་འགྲོ་ཞུ་ཐུབ་ཡིན་ན་ཅིག་ཡི་གེ་ལ་ཕན་སོང་ན་འགྱུར་བ་ཞིག་འགྲོ་སོང་ན། འགྱུར་བ་མ་འགྲོ་ན་ནི་ལབ་མ་ལབ་སུ་གལ་ཡོད་མ་རེད་བ་ལ། ད་ཡིན་ནའི་སྐྱོན་གནད་མང་པོ་ཞིག་འདི་ནས་བཏོན་འདུག་འདུག་བ། ང་ཚོའི་ཕྱག་རོགས་ཀྱིས། ངེད་ཀྱིས་ང་ཚོའི་དམངས་གཙོའི་འདི་ནང་ལ་ཡ་གི་གི་བྱེད་ཕྱོགས་ནོར་རེད་བརྗོད་རེད་བ། འདི་མི་གང་ཟག་གི་ནོར་དང་དེ་འདྲ་རེད་བསམ་གྱི་མི་འདུག་ར། ང་ཚོའི་གི་སིས་ཊམ་འདི་ག་རང་གི་ནོར་ཤག་བསམ་གྱི་འདུག་ག་ཟེར་ན་ང་ཚོའི་གི་དམངས་གཙོ་དེ་གྲོས་ཚོགས་ལམ་ལུགས་ཡིན་པ་ཡིན་རེད་ཟེར་ཡ་ཆེད་ལ་གྲོས་ཚོགས་མ་རེད། དེ་མ་རེད་ཟེར་ན་གྲོས་ཚོགས་ལམ་ལུགས་ཅིག་གྲོས་ཚོགས་ལམ་ལུགས་ཅིག་ལ་ཡ་ཨ་ནི་ང་ཚོའི་གི་ཁ་སོར་ད་གྲོས་ཚོགས་དང་ད་འདི་གི་འཛིན་སྐྱོང་གཉིས་ཆ་གི་གཉིས་ཆ་ཞུགས་ནས་བསྡད་དུས་ཙམ་པ་གྲོས་ཚོགས་ཡིན་པ་གང་ཞིག་ཅིག་ལ། ད་ལྟའི་གི་བཀའ་བློན་འདི་ད་ང་ཚོ་འཛིན་སྐྱོང་ཁོངས་ད་མ་བཏང་བ་ཡིན་ན་རེད་བ། ཁོ་ཚོ་ཡང་ང་ཚོའི་གི་འདི་ཁ་སོ་རེད། གྲོས་ཚོགས་འཐུས་མི་མེད་པ་ཅིག་འཐུས་མི་མེད་པ་ཡིན་དུས་ཙམ་པ་ཁོ་གཉིས་བར་དུ་ལ་ཡ་ཨ་ནི་རང་བཞིན་གྱི་ཅིག་འགལ་ཟླ་ཅིག་སླེབས་བསྡད་འགྲོ་ཅིག་ཨ་ནི་རྒྱ་གར་གྱི་དམངས་གཙོ་འདྲ་བོ་ཅིག་ལ་དཔེ་མཚོན་ནས་ང་ཚོ་གི་དམངས་གཙོ་ལེན་པ་ཡིན་ན་རེད་བ། ཨ་ནི་གང་ལྟར་འདི་ནང་ལ་བཀའ་བློན་སླེབས་རྒྱུ་དེ་འདི་ནང་ལ་གྲོས་ཚོགས་འཐུས་མི་ཡིན་པ་ཅིག་དགོས་ཀྱི་ཡོད་རེད་བ། འཐུས་མི་ཡིན་པ་གང་ཞིག་ཅིག་ལ་ང་ཚོའི་གི་འདི་ནང་ལ་ཕྱོགས་འགལ་ཚོགས་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་འདིའི་དཀའ་ངལ་རེད་བསམ་གྱི་འདུག་ཁ་སང་ན་ཕྱོགས་འགལ་ཚོགས་པ་དེ་ཡིན་པ་ཡིན་ན་ཁོ་ཕྱོགས་འགལ་ཚོགས་པ་དེ་ཡོད་བཞིན་དུས་ཙམ་པ་ལ་ཁོ་རང་རང་བཞིན་གྱིས་ཁོ་ལ་ར་ནོ་ཀོན་ཕི་ཌེན་སི་མོ་ཤན་ཉི་མ་གཅིག་འདུག་སླེབས་པ་ཉིན་མོ་དེ་གཞུང་འཛག་གི་རེད་བསམ་ཡས་ཀྱི་ཨ་ནི་ཁོ་ལ་འདི་ཚོར་སྣང་ཅིག་དང་འདི་སླེབས་ཀྱི་ཡོད་རེད་བ། དེ་ཡོད་དུས་ཨ་ནི་གཞུང་དེ་རང་བཞིན་གྱིས་ཁོ་ཁ་ཅིག་དེ་ང་ཚོ་ག་ལ་བར་ད་ཡག་པོ་ཅིག་འགྲོ་ཡ་ཐབས་ཤེས་དང་ཡག་པོ་ཅིག་ཡོང་ཡས་ཀྱི་མི་མང་ལ་ཅིག་གི་གང་ཡིན་ན་ཡག་ག་སྤྲད་ཐུབ་ཡ་ཐབས་ཤེས་ཅིག་ཁོ་ཚོ་གི་འདི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་གི་རྐྱེན་འདྲ་བོ་ཅིག་ཆགས་ཀྱི་རེད་ཆགས་རེད་བསམ་གྱི་འདུག་ད་ད་ལྟ་བཀའ་མོལ་གསུངས་པ་ནང་བཞིན་རེད། ཁོང་ཚོ་ལ་ཕུལ་ཡས་དང་གཅིག་བྱེད་ཡས་ལབ་ཡས་འགྲོ་དང་དེ་ཚོ་ཁྲིམས་སྒྲིག་གཞི་དེ་བཅའ་ཁྲིམས་ནང་འཁོད་ན་དཔེ་བཅའ་ཁྲིམས་དཔེ་སླ་བོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་བཅའ་ཁྲིམས་ཟེར་ཡས་དེ་ནི་ང་དཔེ་རྩ་ཆེན་པོ་ཞེ་པོ་རེད་བ། ད་བྱས་ཙང་ད་དེ་ག་ནས་སྟོན་དགོས་པ་རེད་ཟེར་ན་ད་འགྲོ་ལུགས་ད་ག་རང་སྟོན་དགོས་རེད་ད། དེ་ལ་ཉེས་པ་བཏང་ནས་ཁོ་ཕུད་དགོས་རེད་ལབ་ཡས་འགྲོ་དང་དེ་ཚོ་ང་ཚོ་སྐད་ཆ་ཁོ་རང་ཡོད་མ་རེད་དེ། བཅའ་ཁྲིམས་ལབ་ཡས་དེ་ལ་དོན་གནད་ག་རེ་ག་རེ་དགོས་ཡོད་མེད་དེ་ཚང་བ་ཅིག་དགོས་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ད་ངས་ད་རེས་དེ་ཚོགས་འདུ་གྲོལ་དེ་རེད་བ། ང་ཚོས་ཀྱི་མི་མང་ཚང་མས་ཀྱི་ངོ་བོ་མཚོན་པའི་ཀྱི་ཨ་ནི་བསམ་འཆར་ཅིག་དང་དེ་ཡག་པོ་ཅིག་སླེབས་སོང་བསམ་པ་ཅིག་ད་ངས་རེ་བ་བྱེད་ཀྱི་མེད། ད་དེང་སང་སྐབས་ཀྱི་ད་འདི་ལ་འཕྲོས་པའི་ཀྱི་སྐད་ཆ་ཡིན་མིན་གང་ཞིག་དེ་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ད་རེས་སྐབས་ལ་ང་རང་ཚོ་ད་བོད་པ་མང་པོ་ཞེ་པོ་ཅིག་ད་རྒྱ་གར་གྱི་དེ་ག་རེ་སི་ཊི་ཛན་ཤིབ་ལེན་ཆོག་ཡས་ཀྱི་དེ་འདྲའི་སྐད་ཆ་ཞུ་རེད། ཨ་ནི་ད་ང་རང་གི་སྐབས་ལ་ཡིན་ན་ན་ད་བསམ་བློ་བཏང་བ་ཡིན་ན་ནི་ད་རེས་སྐབས་དེ་ལ་ད་དེ་འདྲའི་ཤོག་གུ་འདྲ་མི་འདྲ་དགོས་ཡས་དང་སོ་སོ་གི་ཆ་རྐྱེན་མང་པོ་ཅིག་ཡར་ཕུལ་དགོས་ཡས་དེ་འདྲ་མང་པོ་ཅིག་སྐད་ཆ་ཅང་ད་འགྲོ་བསྡད་པའི་སྐབས་ལ་རེད་ཤག་རྒྱ་གར་གཞུང་གི་ངོས་ནས་གཏན་འཁེལ་བཞི་རེད་ལབ་ནས་ད་དེ་ངས་དེ་ཡིན་ན་ད་ཁོང་ད་ལྟ་མིང་དེ་འདྲ་ཧ་གོ་མེད་དེ་ཡི་གང་ནས་བཀའ་བློན་ཞིག་གིས་འདུག་སེ་མར་གསུང་གི་འདུག་བ། འགྲེལ་བཤད་འདུག་སེ་སྐྱོན་གི་འདུག་ད་གལ་སྲིད་དེ་འདྲའི་སྐྱོ་ད་དམངས་ལ་ལབ་པ་ལ་དང་པོ་སོ་སོ་གི་འཁོར་ཉེ་འཁོར་དེ་དང་པོ་གཙང་མ་བཟོ་ཡ་གལ་ཆེན་པོ་རེད་བ། ང་རང་ཚོ་བདེ་སྐྱིད་གླིང་ནང་ཡིན་པ་ཡིན་ནའི་གཞིས་ཆགས་ནང་གནས་བཞག་མཁན་རྒྱ་གར་སི་ཊི་ཛན་ཡིན་པ་གང་ལ་ཡ་སླེབས་བསྡད་མཁན་དེ་འདྲ་ཡོད་རེད། ད་འདི་ང་ཚོ་ད་འདི་ང་རང་ཚོ་དཔེ་བཞག་ས་ཞིག་རེད་མ་གཏོགས་ད་གཞིས་ཆགས་ག་ས་གང་ནས་ཡ་མང་པོ་ཞིག་གི་ཕེབས་བསྡད་ཡོད་རེད། སྔོན་མ་སྲིད་སྐྱོང་ལ་དེ་འདྲའི་ཞིག་དྲི་བ་དྲིས་པའི་སྐབས་ལ་ཡིན་ན་ང་ད་ག་རང་མཉམ་དུ་ཡོད། སྲིད་སྐྱོང་གིས་ལན་འདྲ་བོ་དེ་ད་ལྷོད་ལྷོད་བྱས་ནས་གཅིག་བརྒྱབ་སོང་། འདི་ལ་ནི་བོད་གཞུང་ལ་ཕན་པ་ཡིན་ན་ནི་ཕན་པ་ཁོ་རང་འགྲིག་གི་རེད། ཡག་པོ་རེད། ཡ་གི་ལས་ཀ་ལ་མཉམ་ཞུགས་བྱེད་ཆོག་གི་རེད་ལབ་འདུག་ཟེར་ཡ་ཅིག་ད་ལས་ཀ་ཅིག་འདུག་སེ་བསྐོས་ཀྱི་འདུག་བ། ཡིན་ནའི་ང་ཚོ་མི་མང་ནི་ངོས་ནས་ཡིན་གང་ལ་ལས་ཀ་ཅིག་ཞུ་ག་འགྲོ་དགོས་ཡོད་ན་ཡིན་གཅིག་མིན་གཅིག་RC་རང་བཙན་ལབ་དུས་རྒྱང་བཞག་རྒྱུ། ད་འདི་ང་རང་ཚོ་ལ་དཀའ་ངལ་སྤྲད་རྒྱུ་རེད་མ་གཏོགས་བོད་གཞུང་ལ་ཕན་ཐོགས་ཡོད་ན་ནི་ཡིན་གང་ལ་འདི་གཅིག་པ་རེད་བ། ང་ཚོ་བོད་པ་ཡིན་པ་གཅིག་པ་རེད། ཐོབ་ཐང་དགོས་པ་གཅིག་པ་རེད། བ་དེ་ནི་ཡར་ཡོང་དུས་ག་ལ་རང་བཙན་ལབ་དུས་ད་ཆ་ཚང་དགོས་ཡོད་ན་ཡིན་གང་ལ་སླེབས་བསྡད་མཁན་དེ་ཚོ་ནི་རང་བཙན་ལབ་དུས་ད་འདི་འདྲ་མ་དགོས་པ་རྒྱུ་མཚན་ག་རེ་ཡིན་ན། དེ་འདྲའི་ཅིག་དྲི་བ་དེ་ང་ཚོ་དབྱེ་བ་དཔྱད་དགོས་ཀྱི་འདུག་མི་མང་རེད་ཟེར་ནས་དཔེ་མཐོང་ཆུང་ཡིན་ན་ནི་སྐད་ཆ་ཁག་ཁག་རེད། དེ་མ་ཡིན་པ་ད་ང་ཚོ་གི་ད་འདི་འདིར་འགྲོ་བ་མིའི་ཐོབ་ཐང་གཙང་མ་གཙང་རྐྱང་ཡོད་ན་ནི་གཉིས་ཀ་གཅིག་བཟོ་དགོས་རེད་བ། གང་དང་བ་དེ་གཉིས་གཅིག་དགོས་རེད། ད་ངའི་བསམ་ཚུལ་འདི་འདྲས་ཅིག་བྱས་ཙང་ཨ་ནི་གལ་སྲིད་ཐོབ་ཐང་དེ་འདི་ཡར་བསྡུ་དགོས་ཡོད་ན་དང་པོ་ཡི་གེ་སྒང་ནས་བཀའ་ཤག་ནས་མར་ཅིག་ནས་གཙང་མ་བཟོས་ནས་ཨ་ནི་གཞི་ནས་མི་མང་སྒང་ལ་མར་ཡོང་དགོས་ཡ་དེ་མ་གཏོགས་སྔོན་མ་བཟོས་ཚར་བ་དེ་འདྲས་ད་ཡིན་གྱི་མ་རེད། ཐོབ་ཐང་ནི་ཨ་འདྲས་ཟ་བསྡད་ཡོད་རེད། གཅིག་པ་གཅིག་རྐྱང་ཡིན་པ་ད་དེ་འདྲས་ཅིག་ད་བྱུང་ན་ནི་གཉིས་ཀ་ལ་གཅིག་པ་བྱེད་རོགས་བྱེད་ཟེར་ན་འདུག་ཟིན། འདི་དང་འཕྲོས་པའི་ཐོག་ནས་ཡང་ཅིག་ཞུས་ཆོག་པ་ཅིག་ད་ག་རང་འཕྲོས་ནས་ད་ལྟ་གཙོ་བོ་ད་ད་ག་རེད། ད་ལྟ་ང་རང་ཚོ་ནི་རྒྱ་གར་གྱི་ནང་སྲིད་བློན་ཆེན་གྱིས་1914་ལོ་ལ་ཡ་ད་ཡིག་ཆ་ཅིག་བཀའ་འཁྲོལ་ཅིག་གནང་ཡོད་རེད་བ། དེ་ཡིན་ན་ང་རང་ཚོ་བོད་གཞུང་ནས་འདི་དོན་རྣམ་པ་ཚང་མ་ལོ་མ་གི་ལྡི་ལི་ལ་ཚོགས་འདུ་གནང་བ་རེད། ཚོགས་འདུ་གནང་ནས་ལྷན་ཁང་ཁག་ཚང་མ་ལ་ཡིག་ཆ་ཅིག་པར་སྐྲུན་གནང་ཚར་བ་རེད། ད་ད་ལྟ་བོད་གཞུང་གི་བཀའ་རྒྱ་གར་དབུས་གཞུང་གི་བཀའ་འཁྲོལ་ཡོད་བཞིན་པ་ལ། ད་ད་ཆ་ཡིན་ན་བོད་གཞུང་གིས་ད་དེ་ལ་ཡ་ཅིག་ད་ང་ཚོ་གནས་ཚུལ་དེ་འདྲ་ཅིག་ག་ལ་ད་རྒྱབ་སྐྱོར་མེད་པའི་ཐོག་ནས་རྣམ་པ་ཅིག་ཆགས་བསྡད་ཡོད་རེད་བ། དེའི་ཐོག་ད་ང་ཚོ་ངོས་ནས་དེ་གཙོ་བོ་ང་ཚོ་བོད་པའི་གི་སྤྱི་ཚོགས་དེ་དམངས་གཙོ་ཚད་ལྡན་ཅིག་ཡིན་པ་ཅིག་ལ་ཡ་དགོངས་གཞི་ཡོད་པ་ཅིག་ལ། ད་ལྟ་ད་དེ་གཞི་བཟུང་རེད། བཀའ་འཁྲོལ་ཡོད་པ་ལ་ད་ང་ཚོ་གཙོ་བོ་ད་ལྟ་དེ་ནས་ད་ཕྱག་རོགས་ཅིག་གསུངས་སོང་རེད། ང་ཚོ་བོད་མི་ཅིག་ལ་ཡ་རྒྱ་གར་གྱི་ད་གང་ལྟར་ལག་དེབ་བཟོ་ཡས་ལ་ཡ་ད་དགོས་གལ་ཅིག་འཕྲད་བསྡད་ཡོད་རེད་བ། ད་ང་ཚོ་ཅིག་དེ་བྱེད་དུས་ད་ད་ལྟ་དངོས་གནས་ད་ལྟ་དེ་ནས་མར་གསུངས་སོང་རེད། མགོ་ནས་མར་བྱས་ནས་དངོས་གནས་ད་བཀའ་སྤྱི་ནས་བྱས་ནས་མར་ཞིབ་འཇུག་གནང་པ་ཡིན་ན། ད་ཐོན་མ་ཚང་མ་ལོ་ལ་ད་ཚང་མ་ལ་ཞུ་ནས་འགྲིག་གི་ཡོད་ཀྱི་མ་རེད། ད་མང་ལ་ཡོད་རེད་ད། ད་དཀའ་ངལ་འདི་ག་རེ་ག་དུས་ན་འདི་མང་ཚོགས་ལ་དཀའ་ངལ་རྐྱང་རྐྱང་འཕྲད་འདུག་མི་མང་ཉམ་ཆུང་འདི་ལ་ཡ། ད་ང་ཚོ་དམངས་གཙོ་འདི་ཚད་ལྡན་ཡིན་པ་གཅིག་ལ། ལྷན་ཁང་ལ་ཡ་སྒོ་ལ་ཡ་ཕྱག་ལས་གནང་མཁན་ཚོ་ལ་ཡ། ཨ་ནི་གོ་ཆ་རྐྱེན་འདི་དགོས་ཀྱི་ཡོད་པ་དང་མང་ཚོགས་ལ་མ་དགོས་པའི་ཅིག་རྣམ་པ་ཅིག་དབྱེ་འབྱེད་རྣམ་པ་ཅིག་ད་ལྟ་ཡིན་ན་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན་མང་ཚོགས་ལ་ལ་རེ་ཟུང་གི་འདོད་བློ་ཡོད་པ་བྱས་ནས་བཟོ་འདོད་ཡོད་པ་ཡིན་ནའི་ད་དཀའ་ངལ་འདི་ག་རེའི་ཐོག་ནས་བཟོ་དགོས་རེད་ཟེར་ན། དངོས་གནས་ང་ཚོ་སྐྱབས་བཅོལ་མེད་པའི་ཐོག་ནས་བཟོ་དགོས་གསུང་གི་ཡོད་མ་རེད། དཔེར་ན་ཕྱི་རྒྱལ་ཁག་ལ་ཕེབས་མཁན་ཚང་མ་ལོ་ལ་ས་གནས་སོ་སོ་སོ་གི་སི་ཊི་ཛན་ཡོད་རེད། ད་ཁོ་རང་ཚོ་ལ་ད་ཚ་རེ་རྒྱ་གར་ལ་བསྡད་མཁན་བཙན་བྱོལ་ལ་བསྡད་མཁན་ཚང་མ་ཡོད་མ་རེད། ང་རང་ཚོ་ལ་ཡ། ད་ག་རེ་བྱེད་དགོས་ན་མཐོ་སློབ་ལ་འགྲོ་མཁན་ཚོ་ལ་ཡ། ཨ་ནི་རྒྱ་གར་གྱི་ཡིག་ཆ་སྤྲོད་དུས་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན་ང་ཚོ་ས་གནས་ས་ཐོག་ལ་ཡ་མི་མང་ཡིན་པའི་ཆ་ནས་སྐྱབས་བཅོལ་གྱི་མཐོང་ཆུང་དང་ཨ་ནི་དེ་ཡུལ་མི་གི་དེ་ཆེ་མཐོང་འདི་གཉིས་ལ་དབྱེ་བ་ཡོད་དུས། དཔེར་ན་ང་རང་ཚོ་དེ་ལ་ཡ་ཨ་ནི་རྡོ་ལོ་ཁང་པའི་གི་ས་ཆ་ཅིག་ཉོ་དགོས་ཚུལ་ནས་ད་ཉོ་ཡ་མེད་པ་ཅིག་སྐྱབས་བཅོལ་གྱི་དབྱེ་བ་དབྱེ་འབྱེད་འདྲ་བོ་ཅིག་ཡོད་དུས་ག་ལ། གལ་ཏེ་གལ་སྲིད་རྒྱ་གར་ནང་སྲིད་བློན་ཆེན་གྱིས་དེ་ལ་བཀའ་འཁྲོལ་ཡོད་པ་ཡིན་ན་དེ་ང་ཚོ་ཐོབ་ཐང་དེ་དགོས་ཀྱི་འདུག་ད་དེ་ད་སྒེར་ངོས་ནས་བསམ་ཚུལ་འདྲ་བོ་ཡིན། ད་དེ་ནས་ཆོག་གི་མེད་པ་ཡིན་ན་ད་དེ་འདྲ་འདི་གསུང་གི་ཡོད་རེད། བཙན་བྱོལ་གྱི་གཞུང་གིས་ད་ང་ཚོ་ད་ག་འདྲ་སྐྱབས་བཅོལ་གཞུང་གིས་གནང་བཞག་པ་ཡོངས་སུ་རྫོགས་པ་ཨ་ནི་ག་འདྲ་ཤུགས་ཐོག་སྟོང་པ་ཅིག་སྒང་ལ་གང་ཟག་སྒེར་གྱི་ཡ་ཕུལ་དགོས་ཀྱི་ཡོད་ས་དམ་བཅའ་ཞུས་ནས་ད་ངའི་ངོས་ནས་ཐོབ་རྒྱ་ཡོངས་སུ་རྫོགས་པ་ཡ་ཕུལ་གྱི་ཡིན་ཟེར་ཅིག་འདི་འགྲིག་གི་མི་འདུག་གལ་སྲིད་ང་ཚོ་མང་ཚོགས་ནང་ནས་ཐོབ་རྒྱ་ཡོངས་སུ་རྫོགས་པ་ནི་ད་ལྟ་ང་ཚོས་ཡར་ཕུལ་དགོས་ཀྱི་ཡོད་ན། ཨ་ནི་ལྷན་ཁང་ཁག་ལ་བཀའ་སྤྱི་རེད། དེ་ནས་མར་བྱས་ནས་ཚང་མ་ལོག་གིས་ད་ལྟ་ཕུལ་ཡོད་ན་མེད་ན། ད་དེ་དོགས་པ་རེད། དེ་ཡར་ངེས་པར་དུ་བཀའ་འདྲི་ཞུ་དགོས་འདུག་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་ག་རེ་གནང་འཆར་ཡོད་ན། ད་མི་མང་ལ་ཡར་ང་ཚོ་ལ་འདི་ཅིག་གནང་ཚར་བ་རེད། འོ་ནས་ཡིག་ཆ་འདིའི་རིགས་དེ་ཡར་ཕྱིར་བསྡུ་བྱེད་དགོས་རེད། སྐྱབས་བཅོལ་གཞུང་གིས་གནང་བཞག་པ་ཡོངས་སུ་རྫོགས་པ་ཡར་བསྡུས་པ་ཡིན་ན། རྒྱ་གར་གྱི་ཨ་ནི་ལག་འཁྱེར་དེ་ཞུ་ཆོག་གི་ཡོད་བཀའ་འཁྲོལ་གནང་ཡོད་རེད་བ། ད་དེ་ནས་སྤྱི་འཐུས་རེད། བཀའ་ཤག་ནང་རེད། ད་མིང་ཐོ་ཆུད་པ་ན་རེ་ཟུང་ནི་ཚང་མའི་གི་ཡོངས་གྲགས་ཆགས་བསྡད་ཡོད་རེད། ཨ་ནི་ཡོངས་གྲགས་མིན་པའི་གི་ད་དཔེར་ན་མ་ད་བཀའ་སྤྱི་ནང་ལ་ཡང་མང་པོ་ཡོད་རེད། ལྷན་ཁང་ཕྱག་ལས་གནང་མཁན་ནང་ལ་ཡོད་རེད། འདི་ཚོ་ལ་ཡང་དགོངས་པ་ག་རེ་བཞེས་ཀྱི་ཡོད་ན། ཁོ་རང་ཚོ་ལ་ཡོད་པ་ཡིན་ན་ང་ཚོ་ལ་ཡང་ངེས་པར་དུ་མང་ཚོགས་ལ་ཡང་ཐོབ་ཐང་འདྲ་འདྲ་དགོས་ཀྱི་འདུག་དེ་མེད་པ་ཡིན་ན་མང་ཚོགས་ནང་ལ་དབྱེ་འབྱེད་འདྲ་བོ་ཅིག་ད་ངོ་བོ་འགྲུབ་ཚར་གྱི་འདུག་མི་མང་བསམ་ཚུལ་འདྲ་བོ་ཅིག་ངེད་ཀྱི་བསམ་ཚུལ་འོ་དེ་འདྲ་ཅིག་ཡིན། བྲིས་འདུག་ད་ལྟ་སྲིད་སྐྱོང་གི་ཐོག་ལ་ཡང་ཅིག་འོས་བསྡུ་བླུག་ཆོག་ཅིག་ཡོད་རེད་བ། ད་འོས་བསྡུ་གི་སྲིད་སྐྱོང་ལ་ཡར་ཕེབས་ཀྱི་གང་ཟག་ཅིག་ཡོད་རེད་བ། འདི་ལ་ཡ་ཁོ་ཁྱད་ཆོས་ཡོན་ཏན་གྱི་ཁྱད་ཆོས་གང་ཡང་མེད་པའི་ཕེབས་ཅིག་ཡོད་རེད། འདི་ནོར་འདུག་བསམ་གྱི་འདུག་ངའི་བསམ་པ། འདི་ལ་ཡ་ཁོ་ཅིག་ཚད་གཞི་འདྲ་བོ་བརྗོད་པ་ཡིན་ན་དཔེར་ན་ཡིན་ན་སུ་ཡིན་ན་ཆོག་ལབ་ན་མི་ད་དེང་སང་དམངས་གཙོ་གི་དམངས་གཙོ་ཟེར་དེ་གཅིག་བྱས་ན་ནི་རེད་བ་ཡག་པོ་ཡོད་རེད་ལ། གཉིས་བྱས་ན་འདི་ཀོ་ལི་ཊི་དང་ཀོན་ཊི་ཊི་བྱས་ན་ད་ལྟ་དམངས་གཙོ་ཟེར་དེ་ཀོན་ཊི་ཊི་བེ་སིས་ཆགས་ཡོད་རེད་བ། ག་ཟེར་ན་མགོ་མང་ལོས་དང་ལག་པ་མང་ལོས་དུས་ཚོད་ཆགས་དུས་ཙམ་པ་ལ་འདི་ནང་ལོགས་མི་ཡག་པོ་ཡོང་ཐུབ་ཀྱི་ཡོད་མ་རེད་ཁ་ཤས་ཅིག་ད་ད་ལྟ་ཡག་པོ་སླེབས་ཡོད་རེད་དེ་སང་ཉིན་གནངས་ཉིན་མི་འཛུལ་ཞུགས་བྱེད་མཁན་ག་འདྲ་ཅིག་སླེབས་ཀྱི་རེད། དཔེར་ན་ང་འདྲ་བོ་ཅིག་ང་སྲིད་སྐྱོང་ལངས་ཀྱི་ལབ་ན་ང་ལ་དགག་བྱ་རྒྱག་མཁན་ག་ཡོད་མ་རེད་བ། ཁོ་ལམ་ཁ་དུ་ཁོ་བསྡད་ཅིག་བཞག་ཡོད་རེད་བ། ཡིན་ནའི་ད་འདི་ག་རེ་བཤད་བ། ངས་གི་བྱེད་ཀྱི་ཡིན་ལབ་པ་དེ་ལ་ང་ལ་མི་མང་པོ་ཅིག་གིས་རེད་བ། མི་རྨོངས་པ་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་བྱས་པ་ན་ཨ་ནི་ལུང་པའི་རྒྱལ་ཁབ་དེ་ག་འདྲ་ཆགས་ཀྱི་རེད། བྱས་ཙང་ད་ལྟའི་གི་རེད་བ། ད་འདས་པའི་གི་དེ་ནང་ལོགས་ལ་དེ་འདྲ་བྱུང་ཡོད་མ་རེད་ལབ་ན་ཡོད་པའི་རྣམ་པ་ཅིག་སྒང་ལ་རེད། མ་གཞི་སྲིད་སྐྱོང་གི་ཁྱད་ཆོས་ཡོན་ཏན་ག་རེ་དགོས་རེད་ལབ་ན་འདི་དམིགས་བསལ་ཞིག་ག་སྟོན་མི་འདུག་བསམ་གྱི་འདུག་བ། འདི་རིགས་འདི་ཆོག་པ་དང་མ་ཆོག་པ་ཅིག་ཅིག་བཟོ་དགོས་ཀྱི་རེད་བསམ་གྱི་འདུག་གལ་སྲིད་མ་བཟོ་བ་ཡིན་ན་རེད་བ། ངས་ད་ལྟ་ཞུ་ཡ་འདུག་རེད། ཨ་ནི་ ཅིག་ག་ལབ་དགོས་རེད། སྤུས་ཚད་ལྡན་པའི་གི་མི་ཡོང་གི་མ་རེད་བ། ཡོང་ཐུབ་ཀྱི་མ་རེད་བ། ཡོང་ཐུབ་མ་རེད། ཡོང་ཡས་ཁ་ཤས་ཤུགས་ཆེ་ད་སྤུས་ཚད་རང་གི་ཐོག་ནས་ཡོང་ཡས་ཡོད་རེད་ལ། ཁ་ཅིག་གི་ནམ་ཞིག་འདི་འདྲའི་ཆགས་སྲིད་ཀྱི་རེད། སྤུས་ཚད་མེད་པའི་མི་ཅིག་གང་སླེབས་བྱས་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱས་པ་ཡིན་ན། ཁོའི་ཡོན་ཏན་དེ་ལྟ་གི་མ་རེད། མི་རྒྱབ་སྐྱོར་གི་དམངས་གཙོ་ཟེར་དུས་ཙམ་པ་ལ་འོས་ཤོག་ལ་ལྟ་དགོས་རེད་བ། འོས་ཤོག་མི་100་ནས་ཁ་ཤས་མང་ཤས་ཅིག་གིས་ཁོ་བླུ་ཆགས་པ་ཡིན་ན། འདི་ག་ལ་བརྒྱ་ཆ་ཡི་འདི་ག་ལ་བརྒྱ་ཆ་འདི་ག་སྐོར་བ་ཅིག་དགོས་ཡོད་ཟེར་འདི་འདྲའི་ག་ཡེ་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་དེ་ཞིག་མ་འོངས་པའི་ལ་ཡི་དེ་ང་ཚོ་དེ་ཞིག་འདི་ཆགས་འདུག་བསམ་གྱི་འདུག་ཏག་ཏག་མ་བསྡད་མཁན་འདྲ་བོ་ཅིག་དང་། ང་ཚོ་གི་ད་ཡིན་ནའི་ག་ལེ་ག་ལེ་ལ་འདི་ད་ད་ལྟའི་འདི་སྲིད་སྐྱོང་གི་ད་ང་ཚོ་འདི་སྲིད་སྐྱོང་གི་སྐབས་གཉིས་པ་ཆགས་འདུག་རེད་བ། སྐབས་གཉིས་པ་ཆགས་དུས་ཙམ་པ་ལ་ད་ལས་ཀྱི་ཁོ་ལ་བསྒྱུར་བཅོས་ཅིག་བཏང་དགོས་ཀྱི་རེད། བཏང་ཡག་ཆགས་ཡག་ཆགས་ཀྱི་རེད་བསམ་གྱི། སྤྱི་བཏང་གི་ཨ་ནི་སྐྱ་བོ་དེ་ཚོའི་རིགས་འདི་ད་ཆོལ་ཁ་སོ་སོའི་ནང་ལོགས་ནས་སྤྱི་འཐུས་གདམ་བྱ་ཡང་འགྲོ་བཞིན་གྱི་ཡོད་རེད། ད་དེའི་སྒང་ལ་ཡང་ཆོས་ལུགས་སོ་སོའི་ཁོངས་ནས་ཡང་སྤྱི་འཐུས་གཅིག་ཕེབས་བཞག་རེད། སྤྱི་འཐུས་དེ་ཚོའི་གྲངས་དེ་ཆོས་ལུགས་ཁོངས་ནས་ད་ཡར་ཕེབས་ཡོད་རེད། ཡིན་ན་ཡ་ག་སྤྱི་འཐུས་ནང་ལ་སླེབས་ཡོང་དུས་སྐབས་ལ་ཡང་སྤྱི་འཐུས་ནང་ལ་ཡང་ཚོགས་གཙོ་དང་ཚོགས་གཞོན་དང་ཟིན་ཉིན་དེ་ཚོ་བདམས་ཡོང་དུས་སྐབས་ལ་ད་ཡང་ད་ག་འདྲས་འགྲོ་དགོས་རེད། ད་ཡ་གའི་སླེབས་པའི་གཞུག་གུ་དེ་ལ་ཡང་ཚང་མ་ཆོལ་ཁའི་སྒང་ལ་ཕར་འགྲོ་ཡོད་འགྲོ་གི་འདུག་བ། ཆོལ་ཁའི་སྒང་ལ་ཡོད་འགྲོ་གི་འདུག་བ་ཚང་མ། ཡང་ན་མིན་ན་མ་གི་ནས་ཡར་ཕེབས་ཡོང་དུས་སྐབས་ལ་ཆོས་བརྒྱུད་ཀྱི་ཁག་ནས་སླེབས་བཞག་རྒྱུ་འདི་ཡིན་པ་ཡིན་ན། ཡ་གའི་སྤྱི་འཐུས་ནང་ལ་སླེབས་ཡོང་དུས་སྐབས་དེ་ལ་ཡང་ཚོགས་གཙོ་ཚོགས་གཞོན་བདམས་དུས་སྐབས་དེ་ལ་འདི་ཆོས་བརྒྱུད་ཁག་འདི་ཞུགས་དགོས་རེད་པ། ཚོགས་གཙོ་ཚོགས་གཞོན་བདམས་རྒྱུ་ཡོད་མ་རེད། འདི་ནང་ལ་འོས་བླུག་ཡག་གི་ཐོབ་ཐང་གནང་རྒྱུ་ཡོད་མ་རེད། ད་མ་གི་ནས་ཕེབས་དུས་སྐབས་ལ་ཆོལ་ཁ་དང་དེ་གི་ཐོག་ནས་གཅིག་སླེབས་ཀྱི་ཡོད་རེད། སོ་སོ་རང་ཉིད་ལ་ཆ་བཞག་ན་ཆོས་བརྒྱུད་ཀྱི་ཐོག་ནས་སླེབས་པ་རེད་བ། ཡ་གའི་སླེབས་ཡོང་དུས་སྐབས་དེ་ལ་ཡ་སྤྱི་འཐུས་ནང་ལ་སླེབས་ཚར་བའི་གཞུག་གུ་དེ་ལ་ལམ་སང་རྡོག་གཅིག་ལ་བརྟེན་ནས་ཆོས་བརྒྱུད་ཁག་ནས་བླུགས་བཞག་གི་འདུག་བ། དེ་གཅིག་བྱེད་དུས་སྐབས་དེ་ལ་ཨ་ནི་ཆོལ་ཁ་གཞན་དག་ཅིག་ལ་གྱོང་རག་སོང་ཨ། ཞུ་བའི་རྒྱུ་མཚན་གཅིག་འདི་ཡིན། འདི་འགྲོ་བ་མིའི་ཐོབ་ཐང་དང་སྤྱི་བཏང་གི་ང་ཚོའི་དམངས་གཙོ་འདི་ཡང་དག་པ་ཅིག་འགྲོ་གི་འདུག་གས་ཟེར་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཞུ་དགོས་འདི། གཉིས་པ་ལ་ཡ་ད་ད་ག་ཞིག་སོང་ང་ཚོའི་དངོས་གནས་དྲང་གནས་ཅིག་གི་ཆོལ་ཁ་སོ་སོའི་ནང་ནས་ཆ་བཞག་ཟེར་གྱི་བ་ཡིན་ན། གཞིས་ཆགས་སོ་སོའི་ནང་ལ་ཡ་ད་ཅིག་ཆོལ་ཁ་གསུམ་གྱི་མི་མང་ཡོད་རེད། ད་ཛག་ཏུ་ཡོད་རེད། ཡིན་ན་ཡང་ཆོལ་ཁ་སོ་སོའི་གི་རྒྱུན་ལས་དེ་བདམས་དུས་སྐབས་དེ་ལ་ཡ་རྡ་རམ་ས་ལ་ལ་ཡ་མི་20་30་ཙམ་འཛོམས་བྱས་ཆོལ་ཁའི་རྒྱུན་ལས་བདམས་ཚར་རེད། ག་སྲིད་ངེས་རེད་དེ། ཧ་ལས་ཡས་རེད་པ་དེ་ཚོ། སྔ་མ་ཡིན་ན་ཡང་ང་ཚོ་ད་ལྟ་དེ་ལ་དབུས་གཙང་རྒྱུན་ལས་ཕེབས་ཡོད་ན་མེད་ན་མ་གཏོགས་སྔ་མ་ཡང་ངས་དེ་དཔེ་ཡིག་ཐོག་རང་ནས་ཕུལ་བ་ཡིན། དེ་གནས་ཚུལ་དེ། ག་རེ་ཞུས་པ་རེད་ཅེ་ན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཨ་ནི་སེར་ཤུལ་མ་དངུལ་བསྡུ་འབབ་ཀྱི་དེབ་ཆུང་འདི་གི་དོན་ཚན་5་པའི་ནང་ལ་ཡ་ཆོལ་ཁོངས་མང་ཚོགས་ཀྱི་དམངས་གཙོའི་ཁེ་དབང་ལ་སྲུང་སྐྱོབ་བྱེད་རྒྱུ་ཟེར་གྱི་ཚིག་དེ་འདྲ་ཆགས་པོ་ཞེ་པོ་ཅིག་བྲིས། ལས་དོན་གྱི་སྒང་ལ་ཡ་ཨོ་ད་དེ་རེད། རྡ་རམ་ས་ལ་ལ་མི་20་30་དེ་འཛོམས་བྱས་དབུས་ཀྱི་རྒྱུན་ལས་བདམས་ཚར་རེད། ཧ་ལས་ངེས་རེད་དེ། ད་དེ་མི་འགྲོ་བ་མི་གི་ཐོབ་ཐང་བྱུང་བ་རེད་པས། མང་གཙོའི་ལམ་ལུགས་གང་འདྲས་མང་གཙོ་ཡང་དག་པ་ཆགས་པ་རེད་པས། སོང་ཙང་ད་གང་ལྟར་འདི་ད་ལན་ངེད་ཀྱི་འདི་རྣམ་པ་ཚོ་འདིར་ཕེབས་པ་འདི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། འདི་ཞུས་པ་འདི་གཞི་བཟུང་ཅིག་གིས་རྦད་དེ་དངོས་གནས་དྲང་གནས་ཕ་གའི་འཕྲོད་ས་འདི་ལ་ཡག་པ་འཕྲོད་ཐག་ཆོད་ཅིག་གནང་རོགས་གནང་། ལན་འདེབས་པ་གསལ་པོ་ཅིག་འཕྲོད་པ་ཅིག་གནང་རོགས་གནང་ཞེས་ཞུ། ཨ་ནི་གཅིག་དམངས་གཙོའི་ནང་ད་ད་ལྟའི་གོ་བསྡུར་བྱས་ད་མི་མང་པོ་མི་འདུག་བཤད་བསྡད་ན་ཡང་ཏེ་གཅིག་བཤད་པ་ཡིན་ན་དངོས་གནས་གོ་དགོས་འདུག་ཁོང་ཚོ་ཧ་གོ་ན་མི་གཅིག་བརྒྱུད་ནས་གཅིག་གཅིག་གིས་གཉིས་ལ་བྱས། གཉིས་ཀྱིས་ཨ་ནི་30་ལ་ཕྱིན་བྱས་འདུག་འགྲོ་ཐུབ་པ་ཡིན་ན་ཡོན་ཏན་འཕེལ་བསྡད་ཀྱི་རེད་བ། དམངས་གཙོ་ཟེར་དེ་མིན་གལ་ཆེ་ཤོས་ག་རེ་གོ་རྟོགས་སྤེལ་དགོས་པ་རེད། ཁོང་ཚོ་ཤུགས་ཆེ་དེ་སླེབས་རྒྱུ་ནི་བཤད་བསྡད་རྒྱུ་ནི་ད་ལྟ་ད་གོང་དུ་ཞུས་དེ་སོགས་དེ་ནི་བཤད་རྒྱུ་ལ་དམིགས་བསལ་གྱི་དོན་གནད་འདི་ཐོག་ལ་ཡ་རྒྱུ་མཚན་ཅིག་རེད་བ། དམངས་གཙོ་ལ་དངོས་གནས་མཐིལ་ཕྱིན་པའི་གི་ཉམས་ཞིབ་བྱས་ནས་བཤད་རྒྱུ་རེད་པས་ཟེར་ན་རྩ་བ་ཉིད་ནས་མེད་པ་རྐྱང་རྐྱང་རེད། ག་ཟེར་ན་ཁོ་སྐད་ཆ་བཤད་དུས་ནས་ཁོ་རང་ཧ་གོ་རེད། ག་ལ་འོ་དེ་ང་ཚོ་ཡ་གི་ལས་མི་ཁ་ཤས་ཅིག་འོས་བསྡུ་བྱས་ན་འགྲིག་གི་མི་འདུག་ཟེར་རོ། དེ་དེ་ཚོ་ནོར་ཚར་རོ། སྐད་ཆ་དེ་ཚང་མ། དམངས་གཙོ་ལམ་ལུགས་དེ་ང་ཚོའི་ངོ་ཚབ་དེ་ངོ་བྱེད་དེ་མི་ལྔ་ཡིན་ན་10། ང་ཚོའི་མི་ལྔ་དེ་བདམས་ནས་ཡར་བཏང་ཚར་རེད། མ་གི་མི་ལྔ་དེ་ད་ང་ཚོས་བདམས་དུས་ནས་ཡག་པོ་བསམ་བློ་བཏང་བ་མ་གཞི་ཡ་གི་སླེབས་ཚར་རྒྱུ་མི་50་ཅིག་གི་ཐག་ཆོད་ཡ་དེ་ལོ་འགྲོ་ལུགས་ཐོག་ནས་འགྲིག་གི་ཡོད་རེད། མ་གཞི་ཅིག་མ་འགྲིག་པ་དེ་རྩ་བ་ཉིད་ནས་ཡོད་མ་རེད་དེ། བྱས་ཙང་འདི་ག་རེའི་རྐྱེན་པས་ཆགས་ཡོད་རེད་ཟེར་ན། མི་མང་གི་ནང་ལོགས་ལ་ཡང་ཤེས་བྱ་ཡོན་ཏན་གྱི་དམན་པ་ཅིག་དང་འདི་ཐོག་ལ་འདི་མེད་པ་འདི་ཆགས་ཀྱི་ཡོད་རེད་ད། ད་ཡིན་ནའི་ལོ་50་ཙམ་ད་བོད་ང་ཚོ་བོད་ས་ཤོར་ནས་རྒྱ་གར་ལ་བཙན་བྱོལ་སླེབས་བྱས། ད་དུང་ཡང་ད་ཤེས་ཡོན་ཐོག་ལ་དམན་གྱི་འདུག་ཟེར་ལབ་བསྡད་ན་ནི་ངོ་ཚ་བོ་ཅིག་རེད། དངོས་བྱས་ན་ད་རེད་བ། ད་ལྟ་བར་དུ་ད་དངོས་བྱས་ན་ད་སྦྱང་ཡའི་དུས་ཚོད་ཟེར་ག་ཡིན་མ་རེད། ད་མ་ཤེས་ཡ་འདི་འདྲ་དུས་ཚོད་རེད་དེ། ད་དུང་ཡིན་པས་ཀྱི་ད་བཤད་དུས་ཙམ་པ་ནོར་ནས་བཤད་བསྡད་དུས་ཙམ་པ་ཨ་ནི་བློ་འཚབ་དངོས་གནས་སྐྱེ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་རེད་བ། དམངས་གཙོའི་ཐོག་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡ་ཨ་ནི་སྐུ་ཚབ་ཀྱི་ཡ་གིར་སླེབས་པའི་མི་ཁ་ཤས་ཅིག་ཐག་གཅོད་ན་འགྲིག་གི་ཡོད་མ་རེད་ལབ་ན་རེད་བ། འདི་ཞེ་དྲག་གི་ང་ཚོའི་གི་ག་རེ་ཟེར་བ་རེད། ད་ང་ཚོ་དམངས་གཙོ་ད་ཧ་ལམ་མ་ཤེས་ནས་ད་ང་ཚོ་ཤེས་ཀྱི་ཡོད་པ་འདི་གསལ་བོ་སྟོན་ཚར་རེད། ག་རེ་ཟེར་ན་དམངས་གཙོ་ཟེར་དུས་ཙམ་པ་མིའི་གི་ངོ་བོ་མཚོན་པའི་མི་ཁ་ཤས་ཅིག་གིས་ང་ཚོའི་གི་སྐུ་ཚབ་བྱེད་ཀྱི་སྐད་ཆ་བཤད་ཀྱི་རེད་བ། ད་དེ་འགྲིག་གི་མེད་པ་ཡིན་ན་ བླུག་དུས་ཙམ་པ་བསམ་བློ་བཏང་བ་རེད། བླུག་ཡས་འདི་ག་འདྲ་འགྲིག་པ་བཟོ་དགོས་འདི་བསམ་བློ་བཏང་ཡ། འདི་དང་ཆབས་ཅིག་ད་ལྟ་འོས་བསྡུའི་ཐོག་ལ་ཡང་ཞུས་ན་བསམ་སོང་། ང་ཚོ་དམངས་གཙོ་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་ང་ཚོའི་གི་ད་ལྟ་བཀའ་སྤྱི་གཉིས་ཀྱི་འོས་བསྡུ་དེ་ཉིན་གཅིག་དུས་གཅིག་འདི་ད་རྩ་བ་ནས་འགྲིག་གི་མི་འདུག་ཞུ་ཡ་ཡིན། འདི་གང་ཡིན་ཟེར་ན་ད་ང་རང་ཚོ་ཉིན་གཅིག་དུས་གཅིག་འདི་གནང་བསྡད་པ་དེ་འོས་བསྡུ་ལྷན་ཁང་ཁོ་རང་ཚོ་གི་ཅིག་ད་དགོངས་པ་མ་བཞེས་པའི་ནས་དུས་ཚོད་ཀྱི་ནས་རེད། ཉིན་གཅིག་དུས་ཚོད་ཐོག་ལ་གང་ཅིའི་ཐོག་ལ་ཡིན་ནའི་འཐུས་ཤོར་འགྲོ་གི་ཡོད་པའི་གི་རྣམ་པ་མཐོང་གི་འདུག་ག་དུས་ནས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མས་མཁྱེན་གསལ་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་ཚོང་ལས་ཡོང་འབབ་དེ་དགུན་དུས་མ་གཏོགས་ཡོད་མ་རེད། དེ་འོས་བསྡུ་གི་ལམ་དེ་ག་དུས་ནས་དགུན་དུས་རང་ལ་ཡོང་བསྡད་མཁན་བཟོ་འདྲ་ཅིག་བྱེད་ཀྱི་འདུག་དེ་ཁོ་རང་ཚོ་མཁྱེན་གྱི་ཡོད་རེད་དེ། ད་དུང་དེ་ག་འདྲས་ཅིག་ད་དེ་འཐུས་ཤོར་བཏང་གནང་གི་ཡོད་ན་ད་དུས་ཚོད་དེ་བར་ལ་ཡ་ད་སྔོན་འགྲོ་དང་དངོས་གཞི་ནང་ལ་ཡ་རྒྱང་འབེབས་དགོས་ཀྱི་ཡོད་རེད་དེ། དེ་དགོངས་པ་བཞེས་དགོས་ཀྱི་ཡོད་ན་འདི་གཞི་བཟུང་དེ་རྒྱང་འབེབས་བཞག་བྱས་ནས་གང་ལྟར་དགུན་དུས་སུད་ཚོང་ཁང་ཚོ་མ་ཡིན་པ། དེ་ངེས་པར་དུ་དགོས་ཀྱི་འདུག་ག་ཟེར་ན་གཞོན་སྐྱེས་དྲག་ག་བཤད་པ་དེ་ཁོ་རང་ཚོ་ཚང་མ་སུད་ཚོང་ལ་ཡ་ཐད་ས་གནས་ཁག་ལ་ཡ་རྒན་གོག་རྐྱང་རྐྱང་ཨ་ནི་ག་གེ་འཚོ་བ་མེད་པ་མ་ཐོས་པ་རྐྱང་རྐྱང་ཅིག་བཞུགས། ཨ་ནི་ང་སུ་ལ་བླུག་ག་ག་འདྲས་བྱེད་ག་ཟེར་ཅིག་དེའི་ཚད་ལྡན་མེད་པ་གི་ད་ལྟ་བར་དུ་འདི་རྣམ་པ་ཅིག་ད་སོ་སོའི་ངོས་ནས་མཐོང་ཚུལ་འདུག་དེ་ངེས་པར་དུ་ག་འདྲ་དུས་ཚོད་དེ་ཨ་ནི་འགྱུར་བ་གཏང་དགོས་ཡ་དེ་གཅིག་གཉིས་པ་དེ་ལ་ཡ། སྤྱི་འཐུས་ད་ལྟ་དེ་ཉིན་གཅིག་དུས་གཅིག་དེ་འགྲིག་གི་མི་འདུག་གང་ཡིན་ཟེར་ན་དེ་ཞུ་ཡས་དེ་ང་རང་ཚོ་སྤྱི་འཐུས་དང་གཅིག་བཀའ་ཤག་གཉིས་ཀྱི་གཉིས་ཀ་ལོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སྲིད་བྱུས་སྡིངས་ཆའི་སྒང་ལ་ཡ་ཆབ་སྲིད་སྡིངས་ཆའི་སྒང་ལ་ཡིན་ནའི་ང་རང་ཚོ་སྤྱི་འཐུས་ཐོག་ལ་དོ་སྣང་འདི་ག་སླེབས་ཐུབ་ཀྱི་མི་འདུག་ད་གང་ལྟར་བརྒྱ་ཆ་མ་སོང་ནས་ཞུས་པ་ཡིན་ན་90་ཐམ་པ་དེ་ཨ་ནི་སྲིད་སྐྱོང་སྒང་ལ་ཡ་ཤུགས་ཆེན་པོ་ཆགས། སྤྱི་འཐུས་ཁྱད་པར་མེད་དེ་གི་འདི་པ་ས་གནས་ཀྱི་དེ་འདི་པ་ཅིག་བླུག་གི་ཡོད་པའི་བཟོ་འདྲ་ཅིག་ཚོར་བ་སླེབས་འདུག་དེ་ངེས་པར་དུ་ཡ་འགྱུར་བ་གཏང་དགོས་ཀྱི་འདུག་གང་ལྟར་གཉིས་ཀ་གལ་ཆེན་པོ་ཡིན་པ་ཡིན་ན། ཨ་ནི་ད་དམངས་གཙོ་ཐོག་ལ་ཡ་ཕྲན་བུ་ཅིག་ད་འགྱུར་བ་འགྲོ་གི་དེ་ངེས་པར་ཞིག་གཏང་དགོས་ཀྱི་འདུག་ཞུ་ཡས། ཨོ་ད་ང་ཚོ་ད་ག་རང་རེད། 2016་གི་སྲིད་སྐྱོང་འོས་ཀྱི་སྐབས་ལ་ཡིན་པ་ཡིན་ན་ནི་ད་ང་ཚོ་འདི་བོད་པའི་ནང་ཁུལ་ལ་ད་བརྡབ་གསིག་མང་པོ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། འདི་བ་ལ་ད་གནས་སྟངས་ཆུང་ཆུང་ཅིག་བཞག་པ་ཡིན་ནའི་ད་དྲང་པོ་ཁ་ཐུག་ཁ་རི་ཁ་ཐུག་ཞུ་བ་ཡིན་ན་ཆོལ་ཁ་གཅིག་དང་གཅིག་དཀྱིལ་མ་དེ་ནང་ཁུལ་གྱི་རྒྱག་རེས་ཤོར་བ་ཡིན་ནའི་ང་ཚོ་འདི་བ་ལ་རྒྱང་བསྒྲགས་ནང་ལ་ཕར་བཏང་བྱས་ཧ་ལམ་མ་སོང་། ཁོ་རང་གཉིས་ཀྱིས་ད་ལྟ་འདི་ལྟ་སྲིད་སྐྱོང་དང་འོས་མི་གཉིས་ཀྱི་རྒྱབ་རྟེན་རེད་ཟེར་ནས་དེ་འདྲས་ཀྱི་རྙོག་དྲ་དེ་འདྲས་ཁྱབ་བསྡད་ཡོད་རེད། ཡང་ཅིག་མ་ཅིག་ལྟ་ག་འགྲོ་དུས་ནི་ནང་གི་སྐད་ཆ་དེ་འདྲས་ཡོང་ཟེར། ད་དེ་ལ་དངོས་གནས་བྱས་ན་ད་ང་ཚོ་ད་འདི་བ་ལ་ད་ག་རེ་ཚོགས་སྡེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་དེ་འདྲས་ཡིན་པ་ཡིན་ན་འདི་ནང་ལ་མཉམ་ཞུགས་མེད་པ་བྱས། ཁོ་རང་ཚོ་འདི་ནང་རྩ་བ་ཉིད་ནས་མཉམ་ཞུགས་མེད་པ་བྱས། གཞུང་འབྲེལ་རང་ཐོག་ནས་ད་ང་རང་ཚོ། དཔེར་ན་ཆ་བཞག་ན་ལྡེ་ར་ལྡུན་ནས་ས་གནས་ཅིག་ཞུ་བ་ཡིན་ན་ས་གནས་བདེ་དོན་ལས་ཁུངས་ཀྱི་བརྒྱུད་ནས་དེ་ཚོ་གྲ་སྒྲིག་དང་ཆ་ཚང་གཉིས་ཀ་ལ་དབྱེ་བ་མེད་པ་བྱས་ནས་འདུག་སེ་གནང་ཐུབ་ན་ཡག་པོ་འདུག་གཙོ་ཆེ་གཅིག་འདི་རེད་ཤག་ཨ་ནི་གཉིས་པ་འདི་ཡང་ད་འདི་ཡིན། ཆོས་ལུགས་ཀྱི་ཐོག་ལ་ནི་འོས་བླུག་ཡ་དེ་ལ་ཨ་ནི་སྔས་མ་ནི་ད་གྲྭ་བཙུན་ཡིན་པ་དེ་འདྲས་ད་ད་རིང་སྐབས་ལ་ཡང་མི་སྐྱ་ཆགས་བསྡད་པ་དེ་འདྲས། ད་འདི་འཚོ་བ་གནས་སྟངས་ལ་བཀབ་ཡོད་རེད། ད་དེ་འདྲའི་ཡིན་པའི་སྐབས་ལ་ཡིན་ན་ད་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ད་ཁྲིམས་དམ་པོ་ཞེ་པོ་ཅིག་ཡོད་རེད། ད་པར་དང་དེ་འདྲ་འགྱུར་བ་བཏང་མ་ཆོག་ཡ་དེ་འདྲས། པར་དང་དེ་འདྲ་འགྱུར་བ་བཏང་ཆོག་གི་མེད་པ་ཡིན་ན་ད་ཧ་ལམ་དུ་མ་སོང་། ད་མི་སྐྱ་ཆགས་བསྡད་པ་དེ་ལས་ཨ་ནི་ཆོས་ལུགས་ཀྱི་འོས་ཤོག་ཐོབ་ཐང་ཡོད་པ་དེ་འདྲས་ད་རིང་སྐབས་ལ་ཡིན་ནའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ང་ཚོ་འདུག་རྩེད་མོ་ངང་ནས་དེ་འདྲ་མང་པོ་བཤད་དགོས་པ་དེ་འདྲས་ཆགས་ཡོད་རེད། ཕ་གི་ལ་ཐོབ་ཐང་ཡོད་པ་100%་རེད། ད་དེ་ཡིན་པ་ཡིན་ན་དངོས་གནས་བྱས་ན་དེ་ཡིན་གཅིག་མིན་གཅིག་འགྱུར་བ་ཅིག་བཏང་དགོས་འདུག་ཁྲིམས་དེ་ལས་ཁྲིམས་དེ་ད་དོན་དག་མེད་པའི་གི་ཅིག་ཨེ་ནས་བཀར་བསྡད་པ་ལ་ད་དེ་འགྱུར་བ་བཏང་ན་ཡང་ད་སོ་སོ་ཡག་ག་རེད་བསམ་བསམ་རེད། ད་ངའི་བསམ་ཚུལ་དེ་འདྲས་འགྲོ་བཞིན། ནས་དམངས་གཙོ་ཟེར་དེ་ད་ལྟ་དམངས་གཙོ་མང་པོ་སླེབས་ཀྱི་འདུག་ཨ། ད་ང་ཚོ་ཁ་ཅིག་གིས་ཟེར་གྱི་ཡོད་རེད། དམངས་གཙོ་ནང་ལ་ཐད་ཀར་དམངས་གཙོ་ཡོད་རེད། ཐད་ཀར་དམངས་གཙོ་ཡིན་པ་ན་མི་འབོར་ཉུང་ཉུང་ཞེ་དྲག་དགོས་རེད་འདུག་ད་ང་ཚོ་དེ་ཨིན་ཌའི་རེག་ཡིན་དུས་ཙམ་པ་ཡ་གི་སྐུ་ཚབ་མཚོན་རྒྱུ་དེ་འགྲིག་ན་རེད་མ་འགྲིག་ན་རེད། ཁོ་ཚོ་ང་ཚོ་རི་པི་རེ་ཛེན་ཊེ་ཊིབ་རང་བཞིན་གྱི་ཆགས་ཚར་རེད། དེ་ང་ཚོའི་གི་རི་པི་རེ་ཛེན་ཊེ་ཊིབ་ཆགས་དུས་ཙམ་པ་ང་ཚོ་ལ་གོ་རྟོགས་བྱེད་དགོས་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་དམངས་གཙོ་དེ་ག་ལབ་དགོས་རེད། ད་ང་ཚོ་རྒྱ་གར་འགྲོ་ན་རི་པབ་ལིག་ལབ་ཀྱི་འདུག་ཨ། མི་མང་གིས་མཚོན་པའི་གི་ཨ་ནི་གཞུང་ཅིག་ཡིན་ན་རེད། ག་འདྲས་ཅིག་ད་མི་མང་གིས་མཚོན་པའི་གི་ང་ཚོ་ཅིག་ཡར་འཐུས་མི་ཅིག་བཏང་ཡོད་རེད་བ། ད་ག་འདྲས་ཅིག་ཡིན་ན་ཚོགས་སྡེ་ཁག་ག་འདྲས་ཅིག་ཡིན་ད་ང་ཚོ་དམངས་གཙོ་ཅིག་ཡིན་ཆ་དེ་དམངས་གཙོའི་གི་འགྲོ་ལུགས་དེ་ཤེས་མ་བྱེད་དགོས་རེད་བ། དེ་འདྲས་ཅིག་རེད་བསམ་གི་འདུག་ད་གཅིག་འདི་འདུག་ང་ཚོ་བརྡབ་གསིག་ཤོར་ཡ་ལ་ངེད་ཀྱི་བསམ་ད་ང་རང་གི་མཐོང་སྣང་འདྲ་བོ་ཅིག་ཡིན། ང་ཚོ་སྔོན་འགྲོ་དང་དངོས་གཞི་ནང་ལོགས་ད་ལ་དཀྱིལ་མ་དེ་གེབ་དེ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་ངས་དང་པོ་ད་ང་རང་ཅིག་ཡིན་ན་ནི་སྔོན་འགྲོ་དང་དངོས་གཞི་གཉིས་ཀ་དགོས་ཡས་ཀྱི་དགོས་དགོས་རེད་ཟེར་ངས་ད་འདི་ལ་རྒྱབ་སྐྱོར་བྱེད་མཁན་མི་ཅིག་ཡིན། ད་འདི་མ་སྤྲད་པ་ཡིན་ན་ནི་ཁ་ཤས་རེད་ད། ད་ཚར་གཅིག་ལ་རོ་བ་ད་སྔོན་འགྲོ་དང་དངོས་གཞི་ལ་ནས་དངོས་གཞི་གཅིག་མ་ཤེས་སྔོན་འགྲོ་མེད་པ་ཆགས་དོན་ཆགས་པ་ཡིན་ན་ནི། ང་རང་ཚོ་ནང་ལོགས་ལ་ད་ད་ལོ་ད་རིང་གི་སྲིད་སྐྱོང་གི་འོས་མི་ནང་ཡིན་པ་ཡིན་ནའི་རེད། ད་གཉིས་པ་དང་གསུམ་པ་དཀྱིལ་མ་ལ་འོས་འདི་དགའ་རོགས་དགའ་རོགས་ཅིག་ཡར་སླེབས་འདུག་བ། ད་དེ་འདྲའི་སླེབས་མ་སྲིད་པ་མ་རེད། རྗེས་མ་ཡང་སྡུག་ཅག་ཞེ་པོ་ཅིག་ང་རང་ཚོ་བོད་པའི་ནང་ལས་ད་སྔས་མ་ང་ཚོ་བོད་པ་མི་ཡག་པོ་རེད་ལབ་ཀྱི་ཡོད་རེད་དེ། ད་རིང་སྐབས་ལ་ཡིན་ན་ངས་དྲང་པོ་བཤད་ན་མི་འཕྲོ་བརླག་མང་པོ་ཅིག་འགྲོ་བསྡད་ཡོད་རེད། ཧ་གོ་ཡོད་མ་རེད། ཡིད་སྒང་ལ་ག་རེ་སླེབས་ཀྱི་ཡོད་མེད། སུ་སླེབས་ཀྱི་ཡོད་མེད། ག་འདྲ་ཞིག་སླེབས་ཀྱི་ཡོད་མེད། ད་ཡར་སླེབས་ཚར་ན་ནི་ཡང་མར་ཕབ་པའི་གི་དཀའ་ལས་ཞེ་པོ་ཞིག་འདུག་བྱས་ཙང་སྔོན་འགྲོ་དང་དངོས་གཞི་ལས་དེ་100%་དགོས་ཀྱི་རེད། འདི་ང་རང་གི་ཐོག་ནས་ན་100%་དགོས་ཀྱི་འདུག་རེད་བ། ཨ་ནི་འདི་དཀྱིལ་མ་དེ་གེབ་དེ་ལས་ཞེ་པོ་དེ་འདྲ་རྒྱ་རིང་པོ་མེད་པ་བྱས། རྒྱུན་རིང་པོ་མེད་པ་བྱས། བྱུང་ན་ད་ཉུང་མཐའ་ནང་ལ་ཟླ་བ་གཅིག་ནང་ལོགས་ལ་སྐོར་ར་འཁོར་བསྡད་ཤག་འདི་དེ་འདྲའི་རྐྱེན་པས་ཀྱི་བརྡབ་གསིག་ད་ང་རང་བསམ་པ་ལ་བྱས་ན་བརྡབ་གསིག་ཉུང་བ་དང་མི་དཀྱིལ་མ་ལ་རྙོག་གླེང་དེ་འདྲ་ད་ང་ཚོ་རྙོག་དྲ་བྱུང་བསྡད་དཀྱིལ་མ་ད་དུས་ཚོད་སྟོང་པ་ཆེན་པོ་ཞེ་པོ་ཅིག་ཡོད་དུས་ལ་མི་དུས་ཚོད་མེད་རྒྱུ་འགྲོ་ཟེར་ནས་ནི་དྲ་རྒྱ་དེ་བ་དྲ་མ་འདྲ་དེ་འདྲ་བཀྲམ་པ་ལ་སོགས་པའི་ད་དེ་འདྲའི་གི་དེ་མེད་འགྲོ་བསམ་ནས་ད་དཀྱིལ་མ་གི་གེབ་དེ་བརྒྱ་ཆ་100་ནས་100་ཅིག་ཉུང་བ་ཡོད་པ་བྱས། ཨའོ་འདི་ཚོ་འདི་ད་འདི་ཚོ་ལའོ་ལ་ད་ལྟ་འདི་ཚོ་ར་འདི་ད་ང་ཚོ་བོད་མི་ཡིན་པ་ཟེར་འདི་ད་ཡིན་ཤག་ཤག་རེད་བ། ལོ་35་བརྒལ་ལ་ནི་བརྒལ་ཡིན་ཤག་ཤག་རེད་བ། འདི་ལ་བཀག་སྡོམ་ཟེར་ག་ཡོད་མ་རེད་བ། དཔེར་ན་སང་ཉིན་གནངས་ཉིན་མི་འཛིན་གྲྭ་བརྒྱད་པ་སྤུ་གུ་ཐོན་མཁན་ཅིག་གིས་ང་སྲིད་སྐྱོང་ལངས་ཀྱི་ཡིན་ལབ་ནི་ད། དེང་སང་ང་ཚོའི་གི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ང་ཚོའི་གི་བོད་པའི་བ་བཙན་བྱོལ་གྱི་སྒྲིག་འཛུགས་ལ་ཡ་རྒྱབ་རྟེན་བྱེད་མཁན་གྱི་མང་པོ་ཡོད་རེད། ཡང་འདི་ལ་ཡ་རེད་བ་འདི་གི་ཕྱོགས་ལོགས་སུ་འགྲོ་མཁན་འདི་འདྲའི་མང་པོ་ཆགས་བསྡད་ཡོད་རེད་ད། འདི་འདྲའི་གི་ཨ་ནི་འདིའི་རིགས་འདི་ལ་ཡ་ད་ང་ཚོའི་གི་ཁྱད་ཆོས་ཀོ་ལི་ཊི་ཡོད་པ་མ་བཟོས་པ་ཡིན་ན་འདི་འདྲའི་སླེབས་མ་སྲིད་པ་ག་ཡོང་གི་མ་རེད། གལ་སྲིད་འོས་ཤོག་གི་མ་ཐོབ་པ་ཡིན་ན་ཡང་འདི་འདྲའི་གི་འཁྲུག་ཆ་ཅིག་གཙོ་བོ་ཅིག་ཆགས་བསྡད་ཀྱི་རེད། འཁྲུག་ཆ་གཙོ་བོ་འདི་ལ་བརྟེན་པའི་གི་ཨ་ནི་ང་ཚོ་སྤྱི་ཚོགས་ཚང་མ་ལ་ཡ་བརྡབ་གསིག་ཡོང་གི་རེད་བསམ་པའི་གི་ངས་འདི་འདྲ་ཞིག་མཐོང་བསྡད་ཀྱི་འདུག་བསམ་གི། ད་ད་ལྟའི་ང་ཚོའི་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་ད་ཅིག་ཡོད་རེད་བ། འདི་ནང་ལོགས་ལ་provincialism and religious sectarianism ཁག་ཁག་ཆགས་ཀྱི་ཡོད། ད་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། ཁ་སང་འོས་ཤོག་དེ་ལ་བལྟས་པ་ཡིན་ན་རེད་བ། ང་ཚོའི་དུས་རྣམ་པ་དེ་བལྟས་པ་ཡིན་ན་ད་ཁྱོན་བསྡོམས་པའི་ང་ཚོ་ཨང་རྩིས་དེ་མ་སོང་ན་བ་དེ་སྡོམ་དེ་འགྲིག་འདུག་མི་འདུག་ལྟ་ཡ་དེ་གལ་ཆེན་པོ་རེད་བ། སྡོམ་དེ་བལྟས་པ་ཡིན་ན། ཆོལ་ཁ་དང་ཆོས་བརྒྱུད་ཀྱི་ང་ཚོ་དབྱེ་བ་ཆེན་པོ་ཆགས་ཡོད་མ་རེད། ད་རིས་མེད་ཀྱི་ཆགས་ཀྱི་ཡོད་རེད། ཆགས་ཡིན་པ་དེ་གསལ་པོ་ག་རེ་སྟོན། ད་རེས་སྲིད་སྐྱོང་གི་འོས་ཤོག་འདི་གསལ་པོ་ཕྱིན་ཚར། དང་པོའི་གི་འོས་བསྡུ་གི་མ་སླེབས་གོང་གི་འདི་གི་གཅིག་གི་དུས་ཚོད་ཅིག་ཡོད་རེད་བ། དེ་ལ་ཆོལ་ཁ་དང་ཆོལ་ཁ་གི་བར་དུ་ལ་ཞེ་པོ་ཅིག་འདི་ཆགས་ཚར། རྣམ་པ་ཅིག་ཡོད་རེད། གལ་སྲིད་ཆོལ་ཁ་གི་འདི་ནང་ལོགས་ལ་འཐེན་འཁྱེར་དང་ཞེན་ཁོག་ཟེར་དེ་ཡོད་པ་ཡིན་ན། ད་ལྟའི་འོས་གཞི་འདི་དངོས་བྱས་ན་དེ་འདྲའི་ཐོབ་ཐུབ་ཡ་ཁོ་ར་ཡོད་མ་རེད། བྱས་ཙང་ད་འདི་མགོ་ཚོས་མི་འདུག་འདི་རེད་བ། ད་ཉམས་ཞིབ་བྱས་ནས་རེད་བ། གནད་འགག་ག་བ་ཞིག་ཐུག་འདུག་འདི་ལྟ་ཡ་ཅིག་རེད་ཤག་མ་གཞི་འདི་ལམ་སང་ཅིག་རེད་ལབ་པ་ལ་ཡ་སྡོམ་དེ་ལ་ནོར་བསྡད་ཤག་གལ་སྲིད་ཆོལ་ཁ་གི་དངོས་གནས་དབྱེ་འབྱེད་དང་ཞེན་ཁོག་ཆེན་པོ་འདུག་ལབ་པ་ཡིན་ན་རེད་བ། ད་རེས་འོས་ཤོག་འདི་མ་ཐོབ་ནས་ཕྱིན་དགོས་ཡ་ཅིག་རེད་བ། ད་འདི་ག་རེ་བྱེད་འདི་རེད་བསམ་པ་ཡིན་ན། ངས་བསམ་པ་གཅིག་དང་འོས་ཤོག་གཉིས་ག་ཅིག་གཅིག་མེད་ལ་ཡོད། འདི་ལ་འོས་ཤོག་གཉིས་ཡོད་མ་རེད་དགོངས་དག་ཡོད་མ་རེད་དེ། ཡིན་ནའི་འདི་ནང་ལོགས་ལ་གང་བྱས་ན་འདི་ནང་ལོགས་ལ་ད་གང་ལྟར་ཁྱད་པར་ཏན་ཏན་ཅིག་འདི་བརྒྱ་ཆ་ཕོན་ཆེན་པོ་ཅིག་ཕྱིན་ཡོད་དུས་ཙམ་པ་ལ། ད་འདི་བསམ་བློ་བཏང་ཡ་ཡོད་པ་ཅིག་དང་ཉམས་ཞིབ་བྱས་ཡོད་པ་ཅིག་གནས་ཚུལ་ཏན་ཏན་ཅིག་རེད་ཤག་བསམ་གྱི་འདུག་བྱས་ཙང་ད་འདི་འཐེན་འཁྱེར་ཡོད་མ་རེད་ལབ་ན་ཡོད་པ་འདི་གསལ་པོ་རེད། སྐབས་དེ་དུས་ཙམ་པ་ང་ཚོའི་འདི་ནང་ལོགས་དྲ་རྒྱའི་ནང་ད་ག་ཅིག་ཡོད་རེད་བ། ཝི་ཆེ་ཊི་ལབ་ཡ་ད་འདི་ཚོ་བར་དུ་ག་འདྲས་གོ་ཡ་འདུག་ཅིག་བཤད་སྐྱོན་གནད་མང་པོ་ཅིག་བཤད་དེ་ཅིག་རེད་བ། ཨ་ནི་སྲིད་སྐྱོང་གི་འོས་ཤོག་དེ་ནི་དབུས་ཡིག་དང་སྔོན་འགྲོ་གཉིས་དགོས་ཀྱི་རེད་ལབ་ཡ་དེ་ནི། ཁ་ཤས་ཀྱིས་གཉིས་དགོས་ཀྱི་རེད། ཡིན་གཅིག་མིན་གཅིག་གཉིས་དགོས་ཀྱི་རེད་གསུང་གི་འདུག་ཨ། ཨ་ནི་ངས་བྱས་པ་ཡིན་ན་འོ་དེ་གཅིག་གཅིག་བྱས་ན་ཡག་གི་འདུག་ཞུ་བ་ཡིན། ང་རང་བསམ་ཚུལ་ལ། ན་ནིང་དེ་སྔོན་འགྲོ་དངོས་གཞི་དང་འོས་ཤོག་དངོས་གཞི་དང་སྔོན་འགྲོ་གཉིས་ཀྱི་བར་དུ་ན་ཐག་རིང་པོ་འདུག་ཨ། ཟླ་བ་མང་པོ་འགྱངས་ཡོད་དུས་ཁ་ལ་མི་མང་པོ་ལ་དཔེ་མང་པོ་འཁྲུགས་སོང་ཨ། ད་སྐད་འཕྲིན་ཁ་ལ་རྩེ་མང་པོ་རྒྱབ་ཕར་ལ་ཚུར་ལ་དཔེ་སོ་སོ་སེམས་ལ་བདེ་བ་མེད་པ། མང་པོ་འཁྲུགས་སོང་ར། ཨ་ནི་དེ་དངོས་གཞི་དང་སྔོན་འགྲོ་གཉིས་མེད་པ་དེ་ད་གཅིག་བྱས་ན་ཡག་ག་འདུག་ཞུ་ཡ་ཡིན་ར། ད་ང་རང་ངོས་ནས་ང་རང་བསམ་ཚུལ་རང་ཡིན་ར། ཨ་ནི་ང་རང་ན་ནིང་2016་གི་ད་སྲིད་སྐྱོང་འོས་ཤོག་དེ་བླུགས་དུས་ཁ་ལ་དེ་འཁྲུག་ཆ་དཔེ་མི་ཚང་མ་ལ་འཁྲུག་ཆ་མང་པོ་བྱུང་རེད། ཨ་ནི་སྐད་ཆ་མང་པོ་བྱུང་རེད། དེ་ང་རང་ལ་ཚོར་སྣང་ཆེ་ཤོས་ཀྱི་ང་རང་ད་ཚེ་རིང་དོན་གྲུབ་ཀྱི་བཅར་བསྡད་ཡོད་ར། ཨ་ནི་ཉི་མ་གཅིག་སྲིད་སྐྱོང་འོས་མི་དེ་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད་ལབ་སོང་ར། ར་ཇ་པུར་ལ་ཕེབས་ཀྱི་ཡོད་རེད་ལབ་སོང་ར། དབུས་གཙང་མི་མང་ཤོག་ལབ་སོང་ར། འོ་དེ་ང་ཧང་སང་ཡག་གི་ཧང་སང་ཡག་གི་ཐབས་སྐྱོ་བོ་རེད་བསམ་གི་འདུག་དངོས་གནས་ལ་ཡིན་ད། ང་དེ་ད་ཧང་སང་སོང་། དབུས་གཙང་མི་མང་ཤོག་ཟེར་ནས་མི་མང་ཚང་མ་ཤོག་ལབ་དགོས་ར། ད་བོད་མི་མང་གིས་དེ་སྲིད་སྐྱོང་གདམ་གི་ཡོད་རེད་མི་ཚད་དབུས་གཙང་མི་མང་གདམ་གི་ཡོད་མ་རེད། དེ་ང་ཧང་སང་སོང་། ད་རྒྱ་གར་ཁ་ལ་མ་ལ་ཁུ་ལེ་ཨམ་ལབ་གི་འདུག་ཨ། ད་རྦད་དེ་ཁོ་རང་ཕྱོགས་རིས་ཆགས་སྡང་དེ་འདྲའི་ད་བྱེད་ཡ་ཡོད་མ་རེད་པ། དབུས་གཙང་མི་མང་ཤོག་ཟེར་སྐད་བཏང་སོང་ར་ཡ། ང་ད་འགྲོ་མེད། ང་དབུས་གཙང་མི་མང་མ་རེད་པ། ད་ག་རེ་ཡིན་ན་ང་སུ་གཅིག་ལ་སྐད་ཆ་ད་དྲིས་མེད། དཔེ་ཡག་པོ་མཐོང་མ་སོང་སྟེ་སེམས་པ་ལ་ཚོར་སྣང་ཆེ་ཤོས་དེ་གི་བྱུང་སོང་ར། དེའི་རྗེས་ལ་ཡང་ཉི་མ་གཅིག་བདེ་སྐྱིད་གླིང་ལ་སྤེན་པ་ཚེ་རིང་ཕེབས་ཀྱི་ཡོད་རེད་ལབ་སོང་ར། དབུས་གཙང་མི་མང་ཤོག་ལབ་སོང་། ད་དེ་ག་རེ་ལབ་འོ་ད། སྤེན་པ་ཚེ་རིང་ཕེབས་ན་བོད་མི་མང་གི་སྲིད་སྐྱོང་ཆགས་ཀྱི་ཡོད་རེད། མི་མང་ཚང་མ་ཕེབས་ལབ་དགོས་ར་ད། དེའི་སྐད་ཆ་དེ་ང་རྦད་དེ་ཁོ་རང་ཧང་སངས་སོང་ནས་དངོས་གནས་ལ་ཡིན་ད། དེའི་སྐད་ཆ་དེ་སེམས་ལ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་བྱས་ནས་དེ་རིང་དེ་ངས་ཞུས་བཞག་ཡིན་ར། དེ་འདྲའི་ད་ནམ་ཡིན་བྱེད་རྒྱུ་མ་ཡོད་མ་རེད་བསམ་གི་འདུག་ར། ཕྱོགས་རིས་ཆགས་སྡང་ཨ་ཏིང་སྟེང་ནས་ཁ་ཤས་ལ་དཔེ་ཞེ་པོ་ཅིག་འདུག་བསམ་སོང་། ང་ད་ཚོར་སྣང་ཆེན་པོ་ཞེ་པོ་བྱུང་སོང་། ལྷག་པར་དུ་ལ་ཡང་སྔ་མ་ལྷོ་ཕྱོགས་ལ་ཡང་བོད་རྒྱལ་ཡོངས་དམིགས་བསལ་ཚོགས་ཆེན་གཅིག་ཚུགས་པ་རེད། ད་ག་གཞི་བཟུང་རྡ་རམ་ས་ལ་ལ་བོད་ཚོགས་ཆེན་དམིགས་བསལ་ཚོགས་ཆེན་གཅིག་ཚུགས་པ་རེད། དམིགས་བསལ་ཚོགས་ཆེན་དེ་ཚོའི་ནང་ལོགས་ལ་ཡ། ཚོགས་ཆུང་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 བཟོས་ནས་ཚོགས་ཆུང་སོ་སོའི་གི་བསམ་ཚུལ་འདི་གི་ནང་ལོགས་ལ་ཡ། ཚོགས་ཆུང་ཕལ་ཆེ་སའི་གི་བསམ་ཚུལ་ནང་ལོགས་ལ་ཡ། ཆོས་བརྒྱུད་ཁག་གི་སྤྱི་འཐུས་མ་དགོས་བྱས་རྗེས་འདི་ཚིག་ཐོ་མང་པོ་སྤྲད་བསྡད་ཡོད་རེད། ཚིག་ཐོ་དཔེ་མང་པོ་སྤྲད་དེ་རུ་ཚོགས་ཆུང་ཁག་མང་པོ་ལ་སླེབས་བསྡད་ཡོད་རེད། ད་དེའི་གི་ཚིག་ཐོ་དེ་རུག་རུག་བྱས་ནས་སྤྱི་འཐུས་ཀྱི་ཁྱེད་ཀྱི་སྤྱི་འཐུས་ཕ་ག་བགྲོ་གླེང་ལ་རེ་དུས་ག་ལ་འདི་ཡོང་མ་རེད། སྐད་ཆ་ཁོ་རང་འདི་བ་ས་ག་ལ་བརླག་ཚར་རེད། འདི་འདྲས་བྱས་པ་ཡིན་ན་འགྲོ་བ་མི་གི་ཐོབ་ཐང་བྱུང་མ་སོང་ང་། དམངས་གཙོ་ཡང་དག་པ་བྱུང་མ་སོང་ང་། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཁོང་གིས་ད་གང་ལྟར་དམངས་གཙོ་ཡང་དག་པ་ཆ་ཚང་མ་གསོལ་རས་གནང་ཡོད་རེད་དེ། བ་ས་ཁ་ལ་ནས་ང་ཚོའི་ལས་ཀ་བྱེད་མཁན་ཚོ་གིས་འདི་འདྲས་གནང་གི་འདུག་བ། འདི་གནང་དུས་སྐབས་དེ་ལ་ཨ་ནི་འདི་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་མི་འདུག་ཟེར། འདི་ཚང་མས་ཀྱི་དེ་ནི་ད་ནི་འདི་གི་ནང་ཚིག་ཐོ་ནང་ལ་ད་ལྟ་གནས་ཚུལ་དེ་ཚོའི་རིགས་འདི་འབྲེལ་བ་ཆགས་ཀྱི་འདུག་དེ་ཚོའི་ནང་ལ་ཡིན་ན་ཚང་མས་ཀྱི་གཟབ་གཟབ་བྱེད་ཅིག་སྐྱོན་རོགས་གནང་། སྨྲ་བརྗོད་རང་དབང་དེ་ཚད་གཞི་ག་རེ་ཅིག་ལ་གསུང་དགོས་ལབ་ན། དམངས་གཙོའི་ནང་ལོགས་ཁོ་རང་ཚད་གཞི་མི་གི་དམངས་གཙོ་ཡང་དག་པ་ཅིག་དང་དམངས་གཙོ་ཡང་དག་པའི་གི་ཨ་ནི་ཅིག་གི་དགོས་ཀྱི་ཡོད་པ་ཡིན་ན། འདི་ནང་ལོགས་ཀྱི་མོ་ར་ལི་ཊི་ཅིག་དགོས་རེད། འདི་ནང་བཟང་སྤྱོད་ཀྱི་རྣམ་པ་ཅིག་འདི་ཤུགས་ཆེན་པོ་སྤེལ་དགོས་རེད། མི་མང་ལ་ཨ་ནི་མི་མང་ཤུགས་ཆེ་ཅིག་སློབ་སྦྱོང་ཡོད་པ་ཅིག་དགོས་ཀྱི་རེད། དམངས་གཙོའི་ནང་ལོགས་ཤུགས་ཆེ་སློབ་སྦྱོང་ད་གང་ལྟར་འདི་ཚང་མ་མེད་པ་ཨ་ནི་འདྲ་མཉམ་མེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རེད་བ། དེ་ཚོ་མེད་པ་ཡིན་ན་དམངས་གཙོ་དེ་བསྡད་དེ་100%ཡོད་མ་རེད་ད། ད་ང་ཚོ་བཙན་བྱོལ་ནང་ལ་འདི་ཚང་མ་འདི་འདྲའི་ཐོག་ལ་སྲུང་བྱ་ཅིག་བྱེད་དགོས་རེད་བསམ་འདུག་ཚང་མ་ལ་འདྲ་མཉམ་ཡོང་ཐབས་ཐབས་ཤེས་ག་རེ་བྱེད་དགོས་འདུག་སློབ་སྦྱོང་གི་ད་ཚང་མ་ལ་ཤེས་ཡོན་གྱི་ལམ་ནས་ང་ཚོ་གི་ད་དེ་གཞུང་འཛིན་ན་རེད། བཀའ་མོལ་གནང་ན་རེད། ཤེས་ཡོན་གྱི་ལམ་ནས་གནང་དགོས་རེད་བ། ད་ང་ཚོ་ཚོགས་འདུ་ཞིག་ཚོགས་ན་ད་རིང་ང་ཚོ་གི་དབང་ཆེན་ཚོགས་འདུ་ཚོགས་སྟངས་འདི་བྱས་པ་ཡིན་ན། ཅིག་བྱས་ཤོག་ཟེར་ཏག་ཏག་ཞིག་བསྡད་ནས་ཨ་ནི་དེ་ནང་ལོགས་མི་ཤུགས་ཆེ་ཡོད་མཁན་དེ་ཚོ་ད་ང་ཚོ་འདི་ནང་ལོགས་ཀྱི་ད་ག་ཡིན་ན་མིན་ན་ཏིས་ཅིག་ཡིན་མདོག་མདོག་བྱས་ནས་སླེབས་རེད་ལ། དེ་དུས་ཙམ་པ་ལ་ཡ་ད་རེས་ཀྱི་ཏིས་ལབ་སྟངས་དེ་ཏིས་ཧ་གོ་བ་བྱས། མ་འོངས་པ་ཡང་དེ་འདྲས་ལབ་བྱས་ཨ་ནི་ག་ལེ་ག་ལེ་ག་ལེ་ལ་སྦྱང་ཡ་ཅིག་རེད་མ་གཞི། ད་ད་ལྟ་ཡི་ཤོག་ཟེར་ན་རྒྱབ་ལ་བསྡད་ཨ་ནི་ག་ཞིག་སྟོང་པ་ཤར་བསྡད་ཟེར་ན་ཨ་ནི་ཁོ་ང་ཚོ་ཏག་ཏག་ད་ལྟ་ཡི་འཐུས་ཤོར་ཅིག་ཆེན་པོ་ཅིག་ཆགས་བསྡད་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོ་གི་མདུན་སྐྱོད་བྱས་ནས་རེད་བ། ང་ཚོ་ག་འདྲས་ཅིག་ད་ཁོ་ཚོ་ལ་ཤེས་ཡོན་ཟེར་ན་ཡི་གེ་འབྲི་ཀློག་ཙམ་མ་ཡིན་པའི་གི་ཨ་ནི་འགྲོ་སྟངས་འགྲོ་ལུགས་ཆ་ཚང་ཅིག་ཤེས་པ་ཡིན་ན་མ་གཏོགས་ཅིག་ཨ་ནི་དམངས་གཙོ་ཟེར་དེ་ཏག་ཏག་དམངས་གཙོ་བསྡད་ཀྱི་ཁོ་རང་མ་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། དཔེར་ན་ནེ་པཱལ་འདྲ་བོ་ཆ་བཞག་པ་ཡིན་ན་མི་ཚང་མ་ཤེས་ཡོན་དཔེ་ཉུང་ཉུང་རེད་བ། དེ་ཡིན་དུས་ཙམ་པ་དམངས་གཙོ་དེ་གནས་ཐུབ་ཡས་མ་ཐུབ་ཡས་རྒྱུ་མཚན་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ན་ཁོ་ཚོ་ལ་ཚང་མ་གི་འདྲ་མཉམ་ཡོད་མ་རེད་ད། བཟོ་ཡས་སུས་བཟོས་རེད། མི་ཁ་ཤས་ཡོན་ཏན་ཡོད་རྒྱུ་དེ་ཚོས་བཟོས་རྒྱུ་རེད་ད་དེ། བྱས་ཙང་དེ་ཚོས་གི་འདྲ་མཉམ་ཡོད་པ་ཅིག་བཟོས་ཐུབ་པ་ཡིན་ན་ཁོ་ར་ལོག་གི་མ་རེད་བ། དེ་དམར་ཤོག་ཅིག་དམར་ཤོག་ལོག་གི་མ་རེད་བ། དཔེར་ན་གཞུང་འདི་གི་བྱེད་སྟངས་ནོར་བྱས་གཞུང་འདི་གི་བྱེད་སྟངས་བྱེད་ལུགས་འགྲོ་ལུགས་ལ་ཡང་ཨ་ནི་མི་མང་ལ་ཕན་ཐོགས་ཀྱི་མེད་པ་མཐོང་ན་རང་བཞིན་གྱི་དམངས་གཙོ་ཟེར་དེ་གྱེན་ལོག་ཡ་ཅིག་ཆགས་ཡ་དེ་རྒྱུ་མཚན་ཅིག་ཆགས་ཀྱི་རེད་བསམ་གི། ཨ་ནི་སྨྲ་བརྗོད་རང་དབང་ཟེར་བ་ཅིག་སྨྲ་བརྗོད་རང་དབང་དེ་ཡང་འདི་འདྲའི་གི་བརྒྱུད་ནས་ད་གཞུང་དངོས་གནས་ཡང་ནས་གཞུང་ཅིག་ཡིན་ན་གཞུང་གི་མ་ད་བཀོད་ཁྱབ་གནང་ཅིག་ས་གནས་ས་ཐོག་ཁག་ལ་ཡང་འབྲེལ་མཐུད་ཡག་པོ་མེད་པ་ཡིན་ན། ཨ་ནི་ས་གནས་ས་ཐོག་ཁག་གི་དེ་ལ་ཡང་རྒྱབ་སྐྱོར་མེད་པ་ཡིན་ན་རང་བཞིན་གྱི་དམངས་གཙོ་ཟེར་ཆགས་ཀྱི་མ་རེད་བ། དམངས་གཙོ་དེ་ལ་ཡུན་རིང་པོ་གནས་ཐུབ་མ་རེད་བ། ད་དེ་ཚོ་ཚང་མ་དཔེ་གནད་འགག་ཆེན་པོ་དེ་འདྲ་རེད་བསམ་གྱི་འདུག་བ། བྱས་ཙང་ཨ་ནི་དྲང་བདེན་ལབ་ཡ་འགྲོ་དང་བཟང་སྤྱོད་ལབ་ཡ་འགྲོ་ཤེས་ཡོན་ལྡན་པ་ལབ་ཡ་འགྲོ་འདི་ཚང་མ་དགོས་ཀྱི་རེད་བསམ་གྱི་རེད་བསམ། འདི་གི་ཐོག་ནས་ཨ་ནི་སྨྲ་བརྗོད་ལབ་ཡ་སྨྲ་བརྗོད་འདྲ་མི་འདྲ་ཤེས་མ་ཤེས་དེ་ག་རེ་ཁོ་ཡོན་ཏན་སློབ་སྦྱོང་མེད་པ་སོང་ཙང་དེ་འདྲ་བཤད་འདུག་ཡིན་གཅིག་མིན་གཅིག་ཤེས་ཡོན་གྱི་སློབ་སྦྱོང་དགོས་མ་རེད། མི་སྤྱི་ཚོགས་མཐོང་རྒྱ་དེ་དགོས་རེད། མཐོང་རྒྱ་གི་ཤེས་ཡོན་དེ་ག་ནས་རག་གི་ཟེར་ན། འདི་བ་ལ་ང་ཚོ་བདེ་ཐང་འགྲོ་ལུགས་ཚང་མ་ཤེས་དགོས་རེད་བ། འདི་འདྲས་རེད་བསམ་གྱི་འདུག་བྱས་ཙང་འདི་ལས་ཁ་ཤས་ཅིག་གིས་ཤེས་ཡོན་ཡོད་མཁན་ཁ་ཤས་ཅིག་གིས་མ་ཤེས་པ་ལ་ཡང་ཨེ་འདྲས་ཨེ་འདྲས་བྱས་ན་འདུག་ཅིག་ཡར་རྒྱས་ཀྱི་དམངས་གཙོ་འཕེལ་རིམ་ཟེར་འདུག་ཆགས་བསྡད་ཡོད་རེད་བ། འདི་འདྲས་རེད་བསམ་གྱི་འདུག